ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ཀྱི་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། ཨ་ནི་འདི་ད་རིང་ཤིམ་ལ་དབྱངས་ཅན་དགའ་ཚལ་གླིང་མི་མང་འདུ་འཛོམས་དེའི་ཐོག་ལ་ཕེབས་པའི་ཨ་ནི་སྐྱབས་གནས་དགེ་འདུན་པའི་སྡེ་དང་། ཨ་ནི་ཆེད་དུ་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ནོར་བུ་ལགས་དང་། ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས། ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་གསར་འགོད་པ་རྣམ་པ། ཚང་མ་ལ་ཡང་ཨ་ནི་ངས་ཤིམ་ལ་དབྱངས་ཅན་དགའ་ཚལ་གླིང་དུ་ཕེབས་པ་དེ་ལ་ངས་ཤིམ་ལ་དབྱངས་ཅན་དགའ་ཚལ་གླིང་གི་མི་མང་ཚང་མའི་ཚབ་ཞུས་བྱས་རྣམ་པ་ཚོ་ཚང་མ་ལ་ཡང་ཨ་ནི་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཨ་ནི་བྱོན་པ་ལེགས་ཞུ་བ་ཡིན། ང་རང་ཚོའི་གི་ཚོགས་པའི་གི་བློ་འདོན་པ་ཨ་ནི་ས་འཐུས་སྐུ་ངོ་བསྟན་འཛིན་མཆོག་ལ་རེ་འདུན་ཞུ་ཡ་ལ། ཨ་ནི་མི་རྗེ་སྲིད་སྐྱོང་མཆོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡ་ཨ་ནི་ཕྱག་རྟགས་ཅིག་ང་ཚོ་ཚོགས་པའི་ངོས་ནས་ཕུལ་ཡ་ཡོད། དེ་ཕྱག་རྟགས་དེ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། ཨ་ནི་ཕྱག་རྟགས་གནང་རོགས། ཆབས་ཅིག་དཔལ་ལྡན་མི་རྗེ་སྲིད་སྐྱོང་མཆོག་ལ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་རེ་སྐུལ་ཞུ་ཡ་ལ། ཨ་ནི་སྲིད་སྐྱོང་མཆོག་གི་ཕྱག་ནས་ཨ་ནི་སྲིད་དོན་གསར་འགྱུར་ཚོགས་གཙོ་སྐུ་ངོ་བསྟན་འཛིན་མཆོག་ལ་དན་རྟགས་ཀྱི་གཟེངས་རྟགས་ཕྱག་འཁྱེར་གནང་སྐྱོང་ཡོང་བ་ཞུ་ཞེས་ཞུ་ཡ་ཡིན། འདི་ཡ་ཕྱག་འཁྱེར་དེ་བསམ་ཚུལ་ནང་ལ་བཀོད་བཞག་ཐུགས་རྗེ་གནང་། མི་རྗེ་སྲིད་སྐྱོང་མཆོག་ཐུགས་རྗེ་གནང་ཞུ་ཡ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་ཕྱག་ནས་སྲིད་དོན་སྐྱབས་བཅོལ་བོད་མིའི་ཚོགས་པ་ཚོགས་པའི་གི་ཚོགས་མི་རྣམས་ལ་ཕྱག་འཁྱེར་གནང་སྐྱོང་ཡོང་བ་ཞུ་ཞེས་ནས་ཞུ་ཡ་ཡིན། བསྟན་འཛིན་དབྱངས་སྐྱིད། གུས་འདུད་དང་བཅས་བྱས་ནས་འདུག་ཡ་ཕྱག་རྟགས་ཤིག་ཕུལ་གྱི་ཡིན། ཁོ་རང་སེམས་ཀྱི་གཏིང་ནས་ཆེ་ཆུང་ག་རེ་ནས་འདི་ཡར་ཕུལ་གྱི་ཡིན། འདི་ཨ་ནི་སྲིད་སྐྱོང་མཆོག་གིས་དགྱེས་བཞེས་གནང་ཡ་དང་ཨ་ནི་དཔའ་བོ་བཀྲ་ཤིས་དོན་གྲུབ་ལགས་དེ་ཕེབས་རོགས་གནང་། ཕྱག་རྟགས་གནང་རོགས་གནང་ཞུ་ཡ་ཡིན། མཛད་རིམ་རྗེས་མ་དེ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་མི་མང་ཡོངས་ལ་བཀའ་སློབ་དང་ལམ་སྟོན་གནང་རྒྱུ། ཡ་ཡ། ད་ཐོག་མ་དེ་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། ང་རང་ཚོ་དེ་ཧྲ་ཏག་ཏག་བྱས་ནས་འཛོམས་བསྡད་ཡ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་ད་བྱས་ནས། དེ་ང་ཚོ་སྲིད་སྐྱོང་དང་ད་ངས་སྲིད་སྐྱོང་གི་འགན་འཁྱེར་བསྡད་ཡོད་རེད། སྔས་མ་སྤྱི་འཐུས་ཚོགས་གཙོ་བྱས་མྱོང་བ་རེད། སྤྱི་ཚོགས་ནང་འགན་འཁྱེར་བའི་ཉམས་མྱོང་གང་ལ་གང་འཚམ་ཞིག་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་འདྲ་འདུག་རྒྱ་གར་ནང་ལ་ཡིན་པ་ཡིན་ནའི་འདྲ་འདུག་ག་པར་ཕྱིན་པ་ཡིན་ནའི་མིའི་ཚུར་མཐོང་སྤྲད་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད་མ་གཏོགས་ཅིག་གིས་ང་ཚོ་ད་མི་ཕལ་པ་ཅིག་ཞེ་པོ་ཞེ་པོ་འཇོན་བཞག་ཡ་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ནའི་ཧུར་ཐག་པ་ཐག་བཞིན་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ། ཁ་སང་ངས་བོད་ཀྱི་ས་གནས་གཅིག་གཉིས་ཤིག་ལ་ལབ་པ་ཡིན། བཀའ་དང་དགོངས་པ་གང་ཡིན་པ་དེ་རྟོགས་པ་བྱས་བྱས་རྟོགས་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་གཅིག་གིས་ཨ་ནི་གསུང་ཆོས་འདུལ་བ་ཕྱིན་པ་ཡིན་ནའི་རེད། ང་ཚོས་དོ་སྣང་ཞེ་དྲག་མ་སྤྲད་པ་བྱས། སྐུ་མདུན་གྱིས་བཀའ་ག་རེ་གནང་གི་འདུག་དེ་གི་ནང་དོན་འདི་ལ་དོ་སྣང་མ་སྤྲད་པ་བྱས། ཨ་ནི་སྐྱབས་སུ་མཆི་སྐྱབས་སུ་མཆི་ཡ་བཟང་འདུག་ཟེར་བྱས་བསྡད་བསྡད་པ་མ་གཏོགས། ཨ་ནི་དོན་དག་སྒང་ལ་སྐད་ཆ་དྲིས་པ་ཡིན་ན། ད་རིང་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་སོང་ཟེར་ན། ཕལ་ཆེར་ཕལ་ཆེར་བཤད་མེད་ཡོད་བཟོ་འདྲ་ཞིག་ར། ད་བཀའ་སློབ་དཔེ་ཡག་པོ་གནང་སོང་ཟེར་ཡ་བཟོ་འདྲ་ཞིག་མ་གཏོགས་ཅིག་ད་དེ་ལས་ཏོག་ཙམ་ཟབ་ཙམ་ལབ་ཀྱི་ཡིན་ན། བཀའ་སློབ་གཏིང་ཟབ་པོ་ཞིག་རེད། གཏིང་རིང་ལོས་ག་ཚོད་རེད་ཟེར་ན་དེ་ནི་བཤད་ཡ་ཡོད་མ་རེད། འོ་འདུག་ཟེར་མ་ཡིན་པ་བྱས་བྱས། ཨ་ནི་དུས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དང་དགོངས་པ་དེ་ག་དེ་ག་ཚོད་ཐུབ་ཐུབ་ཀྱིས་གསན་པ་ཡིན་ན། ཐེངས་གཅིག་མ་ཡིན་པ། གཉིས་མ་ཡིན་པ། གསུམ་མ་ཡིན་པ། དེ་འདྲ་ཞིག་གསན་པ་ཡིན་ན། གསན་ཐེངས་རེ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 ་ལ་ཡ་སོ་སོ་སོ་ལ་གོ་བ་རེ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 ་སླེབས་ཡོང་གི་རེད། ང་རང་ཉམས་མྱོང་ཆ་བཞག་ནས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཚང་མ་ལ་ཨ་ནི་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་གི་འདུག་བ། ད་སྐུ་མདུན་དགོངས་པ་འདི་འདྲ་ཅིག་རེད་ཤག་བསམ་པ་བྱས། ཨ་ནི་སོ་སོའི་གཏན་འཁེལ་བ་འགྲོ་ཞིག་ཨ་ནི་དེ་ལ་དཔག་པའི་གི་ཨ་ནི་ཅིག་ད་ལག་ལེན་འཁེལ་ཡ་རེད། ཨ་ནི་སྒེར་གྱི་སྤྱོད་པའི་ཐོག་ནས་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ཉམས་སུ་བླང་ཡ་དེ་གས་དེ་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ཚང་མ་ལ་ཕན་ཐོགས་བྱུང་གི་རེད། ད་དེ་མ་ཡིན་པ་བྱས་བྱས་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་འཇོན་གྱི་ཡོད་མདོག་མདོག་དེ་འདྲའི་བྱེད་དེ་ངས་དེ་འདྲའི་སྤྱི་ཚོགས་ནང་ཡོང་གི་འདུག་བ། དེ་ཁག་པོ་ཞེ་དྲག་རེད་ད། འཛམ་བུ་གླིང་མཐོང་ཚར་སོང་ད་ངས། རེད་བ། ང་སྤྱི་ཚོགས་ནང་ལ་ཞེ་པོ་ཅིག་འཇོན་གྱི་ཡོད་བསམ་ན་ཁག་པོ་ཞེ་དྲག་རེད། ད་ནང་བཞིན་བྱས་ནས་ད་བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱིས་དཔེ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཟུང་བྱས་བྱས་ད་ཧ་རུ་བ་རུ་གནང་བྱས། ད་ལྟའི་བཙན་བྱོལ་ནང་ལོགས་ལ་ང་ཚོ་ད་བོད་ནང་ལོགས་ལ་རྒྱ་མིས་གཏོར་བཤིག་བཏང་བཞག་པའི་དགོན་པ་དང་དགོན་སྡེ་ཁག་དང་། ཅིག་ཆོས་བྱེད་པའི་གི་ལས་དོན་འདི་གའི་ཚང་མ་ལོགས་ལ་དོ་ཕོག་ཤུགས་ཆེན་པོ་ཕྱིན་ཡོད་རེད། འདི་གའི་དོ་ཕོག་ཕྱིན་བཞག་པ་འདི་གའི་འདི་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཚུར་བཙུགས་ཐུབ་བྱས་རེད་བ། བསྟན་བདག་བླ་ཆེན་རྣམ་པ་ཚོ་གཙོ་བོ་གྱུར་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་སྐུ་ལས་མང་པོ་བསྐྱོན་ཡོད་རེད། འདི་གའི་ཚང་མ་ལོགས་ང་ཚོ་ངོ་ཤེས་པ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། འོ་འདུག་བྱས་ནས། ད་སྒོ་གསུམ་གུས་ཕྱག་ཟེར་ནས་སྒོ་གསུམ་གུས་ཕྱག་ཟེར་ནས་ཅིག་ལབ་ད་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གཙོ་བོ་དེ་ཁོང་རྣམ་པ་ཚོའི་གི་དགོངས་པ་ག་རེ་འདུག་འདི་གའི་དེ་རྟོགས་པ་བྱས་བྱས་ཨ་ནི་ལས་དོན་སྒྲུབ། ཨ་ནི་ཆུང་ཙག་ཆུང་ཙག་ང་ཚོ་ཚུད་སོང་ཚུད་མ་སོང་ཟེར་སྐད་ཆ་དེ་ཚོ་ཡོང་དགོས་ཡ་ཡོད་མ་རེད། རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ན་རེད་བ། འོ་དེ་འདྲས་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཁྱེད་ཚོ་སྤྱི་བཏང་གི་སྐུ་མདུན་གྱི་བཀའ་སློབ་དེ་ཚོ་གསན་གྱི་ཡོད་པ་ཡིན་ན། ད་བར་ལམ་ནས་བྱས་ནས་ང་ལོ་བཅུ་ཕྲག་གཉིས་ལྷག་ང་བསྡད་ཀྱི་རེད་ད་ཟེར་ནས་བཀའ་གནང་ཡ་དང་། ཨ་ནི་ལོ་113་བར་དུ་ང་བསྡད་ཀྱི་རེད་ཟེར་བྱས་བཀའ་གནང་ཡ་དེ་གོ་བ་དང་རྒྱུ་མཚན་དཔེ་མང་པོ་ཡོད་རེད། རེད་བ། དེ་ཡིན་དུས་དེ་གའི་དེ་ད་ང་ཚོའི་ངོས་ནས་ག་རེ་ཤེས་དགོས་རེད་ཟེར་ན། བླ་མའི་ངོས་ནས་སྐུ་ཚེ་རིང་པོ་བརྟན་ཡ་གི་ཐུགས་བསྐྱེད་དམ་བཅའ་དེ་ཡོད་པ་བྱས། རེད་བ། ད་ཡིན་ནའི་བླ་མ་སྐུ་ཚེ་ཞབས་པད་བརྟན་པ་ལ་བླ་མ་དང་སློབ་མའི་གི་དམ་ཚིག་དེ་ཡག་པོ་ཞིག་མེད་པ་ཡིན་ན། བླ་མའི་གི་མི་སྐུ་ཚེ་རིང་པོ་བརྟན་ཡ་དང་འདུག་བྱེད་སྤྱིར་འཛམ་བུ་གླིང་རེད། ད་འཇིག་རྟེན་འདི་གསུངས་ནའི་འགྲིག་གི་རེད། འཇིག་རྟེན་འདི་དེ་ནས་ཡང་སྒོས་ད་འཛམ་བུ་གླིང་ལྷག་པར་དུ་ད་ང་ཚོ་བོད་མི་རིགས་ལ་ཡ་འདུག་བྱེད་ནི་ཅིག་ཐུགས་ཕན་གསོས་ན་བསམ་ནས་སྐུ་ཚེ་རིང་པོ་བརྟན་གྱི་ཡིན་གསུང་གི་ཡོད་རེད་མ་གཏོགས། ཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་ལ་ཐུགས་ཕན་ཡོང་གི་རེད། ཐུགས་ཕན་གསོས་ཀྱི་རེད་བསམ་ནས་སྐུ་ཚེ་རིང་པོ་བརྟན་གྱི་ཡིན་ཟེར་ནས་བཀའ་གནང་གི་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་ང་ཚོའི་མི་མང་གི་ངོས་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་པ་ནང་བཞིན་དེ་མ་བྱེད་པ་བྱས་བྱས་དེའི་ལྡོག་ཕྱོགས་རྐྱང་རྐྱང་ཅིག་བྱས་བསྡད་པ་ཡིན་ན། སྤྱོད་པ་འདྲ་བོ་ཞིག་རྐྱང་རྐྱང་བྱས་ནས་ལོག་བསྡད་པ་ཡིན་ན། ཨ་ནི་བླ་མའི་ངོས་ནས་ཡིན་པ་ཡིན་ནའི་ད་ང་ཚེ་རིང་པོ་བསྡད་མ་བསྡད་མི་འདུག་ཨ་ཟེར་ནས་དགོངས་མི་སྲིད་པ་མ་རེད་བ། དེ་འདྲའི་དགོངས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ཁག་པོ་ཞིག་རེད་བ། དེ་ཡིན་དུས་ང་རང་ཚོ་མི་མང་ངོས་ནས་ངེས་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་འདི་ཚོ་བློ་ལ་ཆུད་པ་བྱེད། ཨ་ནི་བློ་ཆུད་པ་ཙམ་དུ་མ་ཡིན་པའི་གི་ཉམས་ལེན་གྱི་ཐོག་ལ་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་འདི་ལས་ལྷག་ཞིག་གི་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཞེས་ཡ་དེ་ཡོང་ཡ་ཡོད་མ་རེད། བརྟན་བཞུགས་ག་ཚོད་ཕུལ་ན་ཡང་འདྲ་མ་ཕུལ་ན་ཡང་འདྲ། ད་རིང་བརྟན་བཞུགས་ཕུལ་སང་ཉིན་སྤྱོད་པ་ལོག་ད་རིང་བརྟན་བཞུགས་ཕུལ་སང་ཉིན་སྤྱོད་པ་ལོག་ན་གང་ཕན་ཡོད་མ་རེད་པ། དེ་ཡིན་ཙང་དུས་རྒྱུན་དུ་ནས་སོ་སོ་སོའི་གི་དགོངས་པ་བཞེས་སྟངས་རེད། ཕྱག་ལས་གནང་སྟངས་གང་ཅིའི་ཐོག་ནས་སྐུ་མདུན་དགོངས་པ་གཞིར་བཟུང་བྱས་ནས་འགྲོ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་གྱི་རེད་ཟེར་ནས་དེ་འདྲ་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་རིང་འདིར་འདུས་པའི་གི་སྐྱབས་གནས་དགེ་འདུན་རྣམ་པ་ཚོ་བྱས། ཡང་ན་གཞན་བྱས་ནས་ད་ནང་སྲིད་ལས་ཁུངས་ནས་དྲུང་པ་དེ་ཕེབས་བསྡད་ཡོད། ཆེད་མངགས་ད་རིང་འདིར་ད་རིང་དྲུང་ཆེ་དེ་འདྲ་ཕེབས་བསྡད་ཡོད། ཡིན་ནའི་སང་ཉིན་Chief Minister མཇལ་ཁ་ཞུ་ཡ་དང་དེ་ཚོའི་སྐོར་དེ་ང་ཚོ་བཀའ་མོལ་ཞུ་ཡ་སྐོར་ལ་ཡང་ད་ལྟ་གོ་བསྡུར་བྱས་བྱས་ཁོང་ཚོ་ཕ་གིར་ཕྱག་ལས་གནང་བཞུགས་ཡོད་རེད། ཨ་ནི་ ནང་སྲིད་ཀྱི་ད་དྲུང་ཆེ་ད་ལྟ་དྲུང་འཚོའི་འོག་ལ་དྲུང་འཕར་གཅིག་མ་གཏོགས་ཡོད་མ་རེད། ད་ལྟ་དྲུང་འཕར་ཡང་བསྐྱར་ཅིག་བསྐོ་བཞག་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་ལགས་ལ་ཡང་ཁྱེད་རང་ཚོའི་ད་ནི་ཚོང་པའི་ཚོགས་པའི་ངོས་ནས་ཅིག་གཟེངས་བསྟོད་བྱས་རྗེས་ཨ་ནི་འདུག་བྱས་ནས་ཕུལ་བ་རེད། འདི་ཕུལ་འོས་པ་རེད། ད་རྩ་བའི་སྤྱི་ཚོགས་གཅིག་ནང་ལ་ཡང་ཡུན་རིང་པོ་བསྡད་དུས་ཙམ་པ་ལ་ད་དགའ་མཁན་དང་མ་དགའ་མཁན་ཟེར་མཁན་དེ་ཡོང་སྲིད་ཀྱི་རེད། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་འདུག་བྱས་ཡོང་གི་ཡོད་རེད། དེ་ང་ཚོ་ལ་འདུག་བྱས་ཡོང་གི་ད་དེ་ཡིན་དུས་ང་ཚོ་དེ་ས་གནས་གཅིག་ཆ་བཞག་ནས་སྣ་ཚོགས་ཅིག་ཡོང་སྲིད་པ་རེད། དེ་ཡིན་ནའི་ཁྱོན་ཡོངས་ནས་བལྟས་པ་ཡིན་ན་བསྟན་འཛིན་ལགས་ད་ལྟ་དཔེ་སིམ་ལ་ནང་ད་ངས་ཇི་མ་ཇི་བཞིན་རེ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 ་ཁོ་རང་གང་གནང་བ་ཚོ་ངས་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་ཁོ་རང་གི་ནུས་པ་ལ་དཔག་པའི་གི་ད་ཁྱེད་རང་ཚོ་དེ་བ་དཀའ་ངལ་འཕྲད་པ་ཡིན་ནའི་རེད། ཉིན་མཚན་ག་འདྲ་ཡིན་པ་ཡིན་ནའི་ཅིག་ཧུར་ཐག་མ་ཐག་བྱས་ནས་རྒྱུག་ཡ་རེད་བ། འདུག་བ་ཅིག་འཁོས་དམན་ཚོ་ལ་ཡང་ཅིག་རོགས་བྱེད་ཡ། འདུག་བྱས་བྱས་སྤྱི་ཚོགས་ལ་ཡ་ཕན་ཐོགས་པོ་བྱུང་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་ནང་དངུལ་ཡོད་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་དངུལ་ཡོད་ནའི་སོ་སོ་ཁུ་སིམ་ཕི་ནུ་ཕར་བསྡད་བསྡད་པ་ཡིན་ན་ཁྱོད་ཚོའི་གལ་ལབ་ཡ་གལ་ཡོད་མ་རེད་པ། བྱེད་མཁན་གཅིག་གིས་ཡང་ཏོག་ཙམ་བྱས་ན་ཡང་གཞན་པ་ཅིག་བྱས་མ་སོང་དུ་ཡང་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ཆོས་ཉིད་རེད། དེ་ཁྱད་པར་གལ་ཡོད་མ་རེད། ཡིན་ནའི་རྒྱ་ཆེ་ས་ནས་བལྟས་པ་ཡིན་ན་བསྟན་འཛིན་ལགས་དེ་སིམ་ལ་ད་སིམ་ལ་གཅིག་པོ་ཡིན་གྱི་མ་རེད། ཅི་ཞིག་ན་ས་གནས་གཞན་པ་ལ་ད་ང་མི་མང་གཞིས་ཆགས་སྡེ་བ་ཕྱིན་པའི་སྐབས་ལ་ཡང་བསྟན་འཛིན་ལགས་ཀྱི་རྒྱབ་རེད་ཟེར་བྱས་དེ་འདྲ་མཐོང་ཡ་འདུག་དེ་འདྲ་ཡིན་དུས་ཙམ་པ་ཅིག་གང་ཐུབ་ཅི་ཐུབ་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་པ་ལ་ཅིག་ཕན་ན་བསམ་བྱས་ཞབས་ཞུ་ཡོད་རེད། ཁྱེད་ཚོས་ད་ནི་ཆེ་བསྟོད་བྱས་ནི་ངས་ང་དེ་ཡོད་པའི་སྐབས་དེ་འདུ་ཆེན་ཕུལ་བྱུང་བ་དེ་དགའ་པོ་བྱུང་། ཁྱེད་རང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གཞན་པ། ནམ་རྒྱུན་ནས་ཁྱེད་རང་ཚོ་ད་ང་ས་གནས་ག་བ་ག་སར་འགྲོ་བསྡད་ཀྱི་ཡོད་རེད། ངས་བོད་རིགས་ཚོགས་པ་དང་ཚོ་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། དོ་སྣང་སྤྲད་མཁན་ཅིག་ཡིན་པ་ཡིན་ན་སྐད་ཆ་མང་ཆེ་གོ་བསྡད་ཡོད་རེད། ད་དོ་སྣང་མ་སྤྲད་མཁན་ཅིག་ཡིན་པ་ཡིན་ན་ད་རིང་ཐེངས་མ་དང་པོ་ཆགས་འགྲོ་གི་རེད། ཨ་ནི་ས་གནས་ནས་ཡང་བསྐྱར་ཡང་བསྐྱར་ང་ཡོང་ཐུབ་ཡ་ཁག་པོ་རེད། བྱས་ཙང་ངས་སྔས་མ་ནས་ཞུ་བཞག་ཡོད། ལོ་ལྔ་ནང་ལོགས་ལ་ས་གནས་རེ་རེ་རེ་ལ་ཐེངས་མ་གཉིས་གཉིས་བཅར་ཐུབ་ཡ་འབད་བརྩོན་ཞུ་གི་ཡིན། ད་འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས། ད་ལོ་གཉིས་ལྔ་པའི་ད་རིང་ག་ཚོད་རེད། 11་རེད། ད་ཕལ་ཆེར་ཉི་མ་བཅུ་གྲངས་ཅིག་ནས་ནི་ལོ་གཉིས་ཚར་འགྲོ་གི་འདུག་ང་ཚོ་དམ་བཅའ་ཕུལ་བ་ནས་བྱས་བྱས། སྔས་མ་འོས་བསྡུ་ལངས་པའི་སྐབས་ལ་ཁས་ལེན་གཅིག་དེ་ག་རེ་ཡིན་ཟེར་ན། ས་གནས་ཚང་མ་ལ་བཅར་གི་ཡིན། ས་གནས་རེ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 ་ལ་ཐེངས་མ་གཉིས་གཉིས་ལོ་ལྔ་ནང་ལོགས་ལ་བཅར་ཐུབ་པ་བྱེད་ཀྱི་ཡིན་བྱས་བྱས། ད་ལྟ་ངའི་ལས་རིམ་བང་སྒྲིག་ཡ་དེ་ད་འདས་པའི་ལོ་གཅིག་དང་ཕྱེད་ཀ་རིང་ག་ལ་ད་ང་ཏཱ་ལའི་དང་པོ་ཡར་སླེབས་པའི་སྐབས་དེ་ཏོག་དབྱིབས་གཉན་རིམས་དང་དེ་བྱས་བྱས་ཕར་ཚུར་འགྲོ་ས་ཟེར་ཞེ་དྲག་གང་ཡང་མི་འདུག་བ། འགྲོ་མཁན་འགྲོ་ནས་ཕྱི་རྒྱལ་ལ་འགྲོ་ས་གང་ཡང་མི་འདུག་རྒྱ་གར་ནང་ལོགས་ལ་འགྲོ་ས་གང་ཡང་མི་འདུག་དེ་ཡིན་ཙང་རྡ་རམ་ས་ལ་ལ་མང་ཆེ་ཅིག་འཛིན་སྐྱོང་གི་ལས་ཀ་གང་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། འོ་འདུག་བྱས་བྱས་དུས་ཚོད་བཏང་བ་རེད། དེ་ནས་ཕྱི་ཟླ་8་པ་ནས་བྱས་བྱས་ད་ལ་དྭགས་ནས་འགོ་བཙུགས། དེ་ཡང་ངས་སྔས་མ་ཁས་ལེན་བྱས་བཞག་པ་ཅིག་རེད། ད་གཞིས་ཆགས་འགྲོ་ཡ་འགོ་བཙུགས་པ་ཡིན་ན་ངས་ལ་དྭགས་ནས་འགོ་བཙུགས་ཀྱི་ཡིན། སྔས་མ་ནས་ཅིག་བྱང་ཐང་ལ་སླེབས་མ་སོང་བསམ་པའི་གི་བསམ་བློ་ནང་ལོགས་ལ་ཅིག་མི་སྐྱིད་པ་འདྲ་བོ་ཅིག་ལྷག་བསྡད་ཡོད། ཨིན་ཇིའི་ནང་ལོགས་ལ་bucket list་ལབ་ཡ་ཅིག་ཡོད་རེད། མ་ཤི་སྔོན་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཐོ་ཅིག་ཡོད་རེད། ད་དེའི་ནང་ལ་ལ་དྭགས་འགྲོ་ཡའི་ཐོ་གཅིག་ཡོད་རེད། ད་དེ་མེད་པ་བཟོས་ཚར་ཡིན། ཡང་ཕྱིན་བྱས། ཨ་ནི་སྐབས་དེ་དུས་ནད་ཡམས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནད་ཡམས་འགྲོ་བསྡད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་ཚང་མ་མཉམ་དུ་འཛོམས་ཡ་དེ་དཀའ་ངལ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་གྲོང་སྡེ་རེ་རེ་རེ་ལ་མར་བཅར་བ་རེད། དེ་ཡག་པོ་ཞེ་པོ་བྱུང་སོང་། ད་ད་ལྟ་ཁྱེད་རང་ཚོ་དེ་བཅར་བའི་སྐབས་ལ་ང་ཚོ་གྲོང་སྡེ་ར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 ེ་འདུག་བྱས་ནས་བཅར་ཡ་གི་དེའི་གི་ཐོག་ནས་ཨ་ནི་གཅིག་ནས་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་དང་མི་མང་གི་བར་ལ་འབྲེལ་བ་ཡག་པོ་མེད། རེད་བ། སློབ་དཔོན་ཟམ་གདོང་རིན་པོ་ཆེ་ཁ་སང་མི་འགའི་རྗེས་སུ་གནམ་ཐང་ག་ལ། རིན་པོ་ཆེ་གིས་གསུང་གི་འདུག་ད་སྲིད་སྐྱོང་ཕར་ཚུར་ཞེ་པོ་ཕེབས་ཀྱི་འདུག་ཨ་གསུང་གི་འདུག་ངས་རིན་པོ་ཆེ་སྐུ་ཚེ་ཞུས། ད་ང་ཚོ་བླ་མ་མ་རེད་བ། བླ་མ་ཡིན་ན་ས་ཆ་གཅིག་བཞུགས་བྱས་མི་མང་གི་དད་པ་དང་ཡིད་ཆེས་གནང་གི་རེད་བ། ད་ང་ཚོ་མི་དཀྱུས་མ་ཡིན་དུས་ཙམ་པ་ད་མ་རྒྱུག་རང་རྒྱུག་རེད་ཤག་རེད་བ། དེ་བྱས་ནས་ཨ་ནི་མི་མང་ཚང་མ་བཅར་བྱས། ད་མི་མང་གི་ས་ཆ་རེ་རེ་ལ་མི་མང་དཀའ་ངལ་ག་རེ་འདུག་དཀའ་ངལ་ཞུས་པ་ཙམ་དུ་མ་ཡིན་པའི་དཀའ་ངལ་དེ་དངོས་གནས་རེད་འདུག་རེད་མི་འདུག་དེ་ང་ཚོ་ད་རིང་ཁོང་རྣམ་པ་ཚོ་མཉམ་དུ་ཕེབས་ཡོད་རེད། ཨ་ནི་ནམ་རྒྱུན་གཞན་པ་འགྲོ་བའི་སྐབས་ལ་ཡང་ལས་བྱེད་གཞན་པ་ཕེབས་ཀྱི་ཡོད་རེད། དེ་བྱས་ན་ལས་བྱེད་ཚོ་རེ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 ་ཐོ་བརྒྱབ་བྱས། ཨ་ནི་དེ་ནས་ཨ་ནི་འགྲོ་སོང་ག་ཚོད་འགྲོ་གི་འདུག་དེ་གའི་ཚང་མ་ཀོ་ཊེ་ཤན་ཚང་མ་འཁྱེར་ཤོག་ཟེར་ན་ཨ་ནི་ང་ཚོ་བང་ག་འདྲ་ཞིག་སྒྲིག་དགོས་ཀྱི་འདུག་འདུག་བཞིན་འགྲོ་གི་ཡོད། བྱས་ཙང་ཐེངས་དང་པོ་དེ་ལ་ས་གནས་ཚང་མ་ནང་ལ་ཡང་མི་མང་གི་དགོས་མཁོ་ག་རེ་ཡོད་པ་དེ་གའི་དེ། ནི་ཌི་ད་དགོས་མཁོ་ཟེར་ཡ་དེ། དེ་བྱས་ཙང་འདི་ག་རེ་ཡིན་མ་དེ་གའི་ཚང་མ་བྱེད་ཡ་འགྲོ་བྱས། ཨ་ནི་དེ་གའི་ཚང་མ་ཕྱི་ཡར་བསྒྲུགས་ད་ཡ་གའི་དྷ་རམ་ས་ལ་བསགས་བཞག་ཡོད་རེད། བྱས་ཙང་ངས་རོགས་ཚོགས་ཚོ་ལ་ངས་ཙང་ལབ་དགོས། ད་ཁྱེད་རང་ཚོ་ས་གནས་ལ་ཡ་འཆར་གཞི་འཚོལ་ག་འགྲོ་དགོས་མ་རེད་ད། འཆར་གཞི་གི་སུ་པར་མར་ཀེཊ་གང་ཚང་རྡ་རམ་ས་ལ་ལ་ཡོད་རེད་ད། ད་སུ་པར་མར་ཀེཊ་འདིའི་ནང་ལོགས་ནས་ཨ་ནི་ཁྱེད་རང་ཚོ་ག་རེ་ག་རེ་ཉོ་ཐུབ་ས་རེད། ག་རེ་ག་རེ་རོགས་བྱེད་ཐུབ་ས་རེད། གདམ་ཡ་རེད་བྱས་བྱས་ངས་འདི་ངས་ཙང་ནས་ལབ་དུས་ཨ་ནི་ད་ལོ་ལོ་ལ་ང་ཚོ་སྦྱིན་བདག་ཚོའི་ཚོགས་འདུ་བཅས་ཚོགས་ཀྱི་ཡིན། ག་སང་སྦྱིན་བདག་ཚོ་སྙིང་རྗེ་མི་སྒེར་ཡོད་རེད། ཚོགས་པ་ཡོད་རེད། གཞུང་ཡོད་རེད། ད་སྣ་ཚོགས་ཅིག་རེད། ང་ཚོ་བོད་པ་རོགས་བྱེད་མཁན་དེ་ཡིན་དུས་ཚང་མ་ཁོ་ཚོས་ང་ཚོ་ཚུར་རོགས་པ་བྱེད་ཡ་དང་ང་ཚོའི་གི་དགོས་མཁོ་དེ་གཉིས་དེ་ཁ་ཐུག་དགོས་པ་རེད། ད་མཚམས་མཚམས་ང་ཚོ་ཁ་མ་ཐུག་པ་བྱས་ཁོ་ཚོས་རོགས་བྱེད་ཡ་དེ་ཕྱོགས་གཞན་པ་ཅིག་ཕྱིན། ང་ཚོའི་དགོས་མཁོ་དེ་ཕར་ཕྱོགས་གཞན་པ་ཅིག་ཕྱིན་བྱས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་གང་ཡིན་པ་དེ་གའི་ཆ་ཚང་ཅིག་ང་ཚོས་ཁོང་ཚོ་ལ་ཕར་འགྲེལ་བཤད་ཚད་ལྡན་ཞིག་བརྒྱབ་ཐུབ་པ་ཡིན་ན། ཁོང་ཚོའི་ངོས་ནས་ཡང་བསམ་བློ་བཏང་ཡ་དེ་ནི་ཏན་ཏན་ཡོང་གི་རེད་བསམ་གི། མ་འོངས་པ་ང་ཚོ་འཆར་གཞི་བང་སྒྲིག་ཡ་དེ་ཞེ་པོ་ཞིག་ཕན་གི་རེད། དེ་ཡིན་དུས་ད་ད་རིང་དེ་ཤིམ་ལ་བྱས་ཨ་ནི་སང་ཉིན་ད་དེ་ནས་ཕར་བྱས་བྱས་ཀུ་ལུ་དང་མ་ན་ལི་བྱས་ཨ་ནི་བཀྲ་ཤིས་ད་ཕལ་ཆེར་སུན་ཙུ་མེ་གསུམ་བྱས་བཀྲ་ཤིས་ལྗོངས་འདུག་བྱས་པ་ཡིན་ན་ཕལ་ཆེར་རྒྱ་གར་ནང་ལོགས་ལ་ད་སྐོར་ར་བརྒྱབ་ཚར་བའི་བཟོ་འདྲ་ཞིག་རེད། རྡ་རམ་ས་ལ་གཡས་གཡོན་དེ་གའི་བྱས་ཝ་ར་ཎ་སི་ཕྱིན་པ་ཡིན་ན་ད་རྒྱ་གར་ནང་ལ་ཡོད་ཚད་ཆ་ཚང་ཅིག་ཕྱིན་པ་ཡིན། དེ་ཡིན་དུས་ཙམ་པ་གཅིག་ནི་ད་གིན་ངས་ཞུ་ཡ་དེ་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་དམ་ཟབ་བཏང་ཡ་དེ་གཅིག་བྱས། གཉིས་པ་དེ་མི་མང་གི་དགོས་མཁོ་གང་ཡིན་པ་དེ་གའི་ཚང་མ་ལོག་ང་ཚོ་ཡར་སྒྲུབ་ཐུབ་ཡ་བྱས། ཨ་ནི་ད་ག་ཚོད་མར་ཕུལ་ཐུབ་ཀྱི་འདུག་དེ་ང་ཚོ་ལྟ་དགོས་པ་འོ་འདུག་བྱས། ཨ་ནི་གསུམ་པ་དེ་ལ་ངས་ལབ་དགོས་དེ་ཁྱེད་རང་ཚོའི་གི་ཊུ་རིསི་གི་གའིཌ་ནང་བཞིན་བྱས་ཡོད། ད་ད་རིང་འདི་བ་ལ་རང་བཙན་གེམ་མཐོང་མ་མྱོང་མཁན་ཚོས་རང་བཙན་གེམ་མཐོང་ཡོད་རེད་བ། ཁྱོད་ཚང་མ་ལ་བི་ཌིའོ་རྒྱབ་འགྲོ་བསྡད་ཀྱི་འདུག་བ། ཊི་བེཊ་ཊི་བི་གི་འདུག་བ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་འོ་འདུག་བྱས་ནས་འགྲོ་བ་རེད། ད་དེ་ཁྱེད་རང་ཚོ་ལས་བསྡོམས་འདྲ་བོ་ཅིག་ཞུས་པ་ཡིན་ན་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ང་ཚོ་ལོ་གཅིག་དང་ཕྱེད་ཀ་རིང་ག་ལ་གཞིས་ཆགས་སྐོར་ར་བརྒྱབ། ད་ད་ལྟའི་དུས་ཚོད་དེ་དེའི་ཆ་ཤས་འདྲ་བོ་ཆགས་འགྲོ་གི་ཡོད་རེད། ཨ་ནི་ཟླ་བ་6་རིང་ག་ལ་ད་ལྟ་འཆར་གཞི་ཡར་སྒྲུག་བཞག་པ་འདི་གའི་ཚང་མ་ལོ་ད། ད་ལྟ་འགྲོ་བཞིན་པའི་གི་ལོ་2023 24། ཨ་ནི་24 25 25 26་འདི་བར་དུ་ང་ཚོའི་དུས་ཚོད་རེད། ངས་སྲིད་སྐྱོང་འགན་འཁྱེར་བའི་དུས་ཚོད་དང་ང་ཚོ་བཀའ་ཤག་འགན་འཁྱེར་བའི་དུས་ཚོད་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་འདིའི་ལོ་གསུམ་འདི་ནང་ལོགས་ལ་ཨ་ནི་མི་མང་གི་དགོས་མཁོ་འདི་ག་དེ་ང་ཚོ་མར་ག་འདྲས་བྱས་ནས་སྒྲུབ་ཐུབ་ས་རེད། འདི་མར་བང་སྒྲིག་བྱས་བྱས་ད་མ་འོངས་པ་ང་ཚོ་སྔོན་རྩིས་བཟོ་སྟངས་དང་འདི་ཚོ་ལས་སླ་རུ་ཞེ་པོ་ཞིག་འགྲོ་གི་རེད། ངས་དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་ལ་ལབ་ཀྱི་ཡོད། ངས་ཁོང་ཚོས་ལབ་ཀྱི་ཡོད། ད་སྔས་མ་ནས་ངས་དེ་ཤེས་ཀྱི་ཡོད་དེ། ཡིན་ནའི་འདིའི་སྒང་ལ་ད་དུང་སློབ་སྦྱོང་བྱས་བྱས་ང་ཡང་སྦྱང་གིན་སྦྱང་གིན་བྱས་ནས་ངས་ཁྱེད་རང་ཚོ་ལ་ལབ་ཀྱི་ཡོད་རེད་ད། ད་ཁྱེད་རང་ཚོ་ཡིན་པ་ཡིན་ནའི་ད་ལྟ་ཡག་པོ་བྱས་ནས་ངས་དེ་བཤད་པའི་སྐབས་དེ་ལ་སོ་སོས་ཀྱི་རིག་པ་བཏང་ནས་ཨ་ནི་ད་དུང་ཡར་རྒྱས་བཏང་ཡག་གི་ག་རེ་འདུག་དེ་ཚོ་བལྟས། མ་འོངས་པ་སྲིད་སྐྱོང་སུ་འདྲ་ཞིག་ཕེབས་ཀྱི་ཡོད་པ་ཡིན་ནའི་བུ་བུ་མོ་སུ་འདྲ་ཞིག་ཕེབས་ཀྱི་ཡོད་པ་ཡིན་ནའི་འདི་ཡར་ཕེབས་པའི་སྐབས་དེ་ལ་ད་ལྟ་ང་ཚོས་ཀྱིས་དེ་དུས་ཚོད་བཏང་བ་ནང་བཞིན་ཅིག་འཛིན་སྐྱོང་སྒང་དུས་ཚོད་བཏང་མ་དགོས་ཡ་ཅིག་ཁྱེད་རང་ཚོ་བསམ་བློ་བཏང་དགོས་རེད་ད། ཁ་སང་ང་ཚོ་ལོ་ཁ་ཤས་ཁ་ཤས་ནས་འགྲོ་ཤེས་ཀྱི་རེད། ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་མཁན་ཚོ་ལས་བྱེད་ཚོ་ད་ཁོ་རྒས་ཡོལ་མ་ཐོན་པ་དེ་བྱས་ལས་ཀ་བྱེད་བསྡད་ཡ་རེད་པ། དེ་ཡིན་ཙམ་པ་འདི་འདྲའི་བྱས་ནས་ལས་ཁུངས་རེ་རེ་རེ་བྱས་ནས་ག་ཚོད་ཐུབ་ཐུབ་བྱས་བྱས་མར་བསླབ་བྱས་འགྲོ་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་འཛིན་སྐྱོང་གི་ལས་ཀ་ག་ས་ད་ལྟའི་ཅིག་མི་མང་གི་དགོས་མཁོ་དང་འབྲེལ་བའི་གི་ཐོག་ནས་ད་ག་ལ་གང་འཚམ་ཅིག་ང་ཚོ་དུས་ད་རིམ་པ་གཉིས་པ་དེ་ལ། རིམ་པ་གཉིས་པ་དེ་འབྲེལ་བའི་སྐབས་ལ་ཨ་ནི་ང་ཚོ་ལས་གཞི་ལག་བསྟར་རང་སྒང་ལ་མཇུག་སྐྱོང་བྱེད་ཡག་གི་ལས་བྱེད་ཚོ་ཡིན་པ་ཡིན་ནའི་ལས་གཞི་ལག་བསྟར་རང་སྒང་ལ་ཤུགས་རྒྱབ། ར་ལས་གཞི་ཚོ་ཡིན་པ་ཡིན་ནའི་ང་ཚོ་ཕྱི་གསལ་ནང་གསལ་བྱས་བྱས་ལས་གཞི་གཅིག་ཡིན་པ་ཡིན་ན་དེ་ལ་ཨང་ཀི་སྤྲད་ཚིག་ཁ་ཤས་ཞུ་ཡ་རེད། དེ་བྱས་དངུལ་རོགས་དངུལ་སྤྲད་མཁན་སུ་རེད། སྤྲད་ཡུལ་སུ་རེད། དུས་ཚོད་ག་ཚོད་འགོར་གི་རེད། ར་དེ་ཚོ་ཚང་མ་ལོ་ཆ་ཚང་ཞིག་མར་བཀོད་བྱས་ཨ་ནི་ཚོགས་འདུ་ཚོགས་སྟངས་དེ་གི་བང་འགྲོ་གི་དེ་ག་འདྲས་ག་འདྲས་ག་འདྲས་སུ་འགྲོ་གི་རེད། ཨ་ནི་ག་བ་ལ་འགག་བསྡད་འདུག་འགག་པ་ཡིན་ན་ག་འདྲས་སངས་དགོས་གི་རེད། དེ་ཚོ་ཚང་མ་ལོ་ལྟ་ཡ་ཡོད་ཆེ། ཇུས་གཏོགས་བྱེད་མཁན་ཚོ་གིས་ལྟ་ཡ་ཡོད་ཆེ། དངུལ་སྤྲད་མཁན་གྱིས་ལྟ་ཡ་ཡོད་ཆེ། དངུལ་ལེན་མཁན་གྱིས་ལྟ་ཡ་ཡོད་ཆེ། དེ་གང་ཟག་ཡིན་སྲིད་ཀྱི་རེད། སྒྲིག་འཛུགས་ཡིན་སྲིད་ཀྱི་རེད། ག་རེ་ནས་ཡོང་སྲིད་ཀྱི་རེད་པ་ལས་གཞི། དེ་ཚང་མ་ལོ་ཕྱི་གསལ་ནང་གསལ་བྱས་ནས་བྱས་བཞག་པ་ཡིན་ན་ཨ་ནི་གཞུག་མ་དཀའ་ངལ་ཡོང་དགོས་ཡོད་མ་རེད། ར་ཨ་ནི་དེ་བ་ལ་དཀའ་ངལ་འདྲ་འཕྲད་ཀྱི་ཡོད་པ་ཡིན་ནའི་འདི་སེལ་ཡག་གི་ཐབས་ལམ་སྟོན་ཡ་ཡོད་རེད། འདུག་བྱས་རྗེས་ང་ཚོ་བང་འདྲ་བོ་ཞིག་འདུག་བྱས་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་དཀའ་ངལ་ཆེ་ཤོས་གཉིས་ནི་འདི་རེད། ག་རེ་ཟེར་བ་ད་གཞིས་ཆགས་ནས་ཕར་གཞོན་སྐྱེས་ཐོན་འགྲོ་ཡ་དེ། གཞིས་ཆགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཐོན་འགྲོ་གི་ཡོད་རེད། ད་ཁོ་རང་ཚོའི་སློབ་སྦྱོང་གི་རྒྱབ་ལྗོངས་ལ་དཔག་པའི་ང་ཚོས་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད་གཞིས་ཆགས་ནང་ལོགས་ལ། དེ་མེད་དུས་ཙམ་པ་ད་གཞིས་ཆགས་ཕྱི་ལོགས་མ་འགྲོ་རང་འགྲོ་ཆགས་ཀྱི་འདུག་རྒྱ་གར་གྱི་གྲོང་ཁྱེར་ནང་ཡིན་ནའི་འདྲ་འདུག་ཨ་ནི་ཕྱི་རྒྱལ་འགྲོ་ཡ་ཡིན་ནའི་འདྲ་འདུག་འདུག་བྱས་ནས་ཕེབས་འགྲོ་གི་ཡོད། འདི་ཕེབས་དུས་ཙམ་པ་ལ་དེ་ཡང་ལོ་ཚད་དེ་མང་ཆེ་བ་ཞིག་སྤུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་ཚད། སྤུ་གུ་སྐྱེ་ཐུབ་མཁན་གྱི་ལོ་ཚད་དང་ལས་ཀ་བྱེད་ཐུབ་མཁན་གྱི་ལོ་ཚད་དེ། དེ་བཞིན་ནི་སྤུ་གུ་སྐྱེ་ཡོང་མཁན་མང་ཆེ་ཅིག་སྐྱེ་ཐུབ་མཁན་གྱི་ལོ་ཚད་དེ་གའི་ཚང་མ་ཕྱི་ལོགས་འགྲོ་ཤི་དུས་ཙམ་པ་ཨ་ནི་གཞིས་ཆགས་ལ་སྤུ་གུ་མི་འདུག་ཨ། སྤུ་གུ་མེད་ན་ད་སློབ་གྲྭ་གནས་ཐུབ་མ་ཐུབ་དཀའ་ངལ་འཕྲད་ཀྱི་འདུག་ཨ། ད་ཁྱེད་རང་ཚོ་དེ་ལས་ཁ་སང་སྐུ་གསུམ་བྲིས་ལ་ག་ཚོད་རེད། སྤུ་གུ་10་རེ་ཞིག་རེད། སྤུ་གུ་10་རེ་ཞིག་གསུང་གི་འདུག་ཨ་ནི་ཡི་གེ་སྒང་གི་སློབ་གྲྭ་དེ་ལ་ནི་སྤུ་གུ་བདུན་རེ་ཞིག་འདུག་བསམ་བྱུང་། 17་རེ་ཞིག་རེད་ཤག་རེད་བ། ད་དེའི་CST་དེ་ཚང་མ་བསྡོམས་ན་བོད་པ་སྤུ་གུ་38་རེད་འདུག་བ། ད་38་ནང་ལོགས་ནས་ཕལ་ཆེར་21་ཅིག་དེ་ན་ཡོད་རྒྱུ་རེད་བ། དེ་ལ་མེད་ན་གཞན་པ་སྤུ་གུ་ཆུང་བ་ད་ལོ་3་སླེབས་པ་4་སླེབས་པ་གསུམ་སླེབས་མཁན་དེ་མདོ་དེ་སྐུ་གསུམ་བྲིས་ལ་མང་པོ་རེ་ཞིག་འདུག་ཁོང་ཚོ་གྲོས་བྱས་ཡིན་ས་རེད། དེ་སྤུ་གུ་བཟོ་ཡའི་ལོ་དེ་ང་ཚོ་ལོ་གཅིག་མཉམ་དུ་བཟོ་དགོས་ཨ་ཟེར་ནས་སྤུ་གུ་བདུན་རེ་ཞིག་འདུག་བ། ལོ་3་སླེབས་དེ་ད་གཞན་པ་དེ་གའི་དེ་སྤུ་གུ་གཅིག་གཉིས་ཟེར་ནས་མ་གཏོགས་མི་འདུག་བ། སྤུ་གུ་ལོ་4་སླེབས་བསྡད་མཁན་དང་5་སླེབས་བསྡད་མཁན་དེ། ང་ཚོ་རྒྱ་གར་ཁྱོན་ཡོངས་ནས་བྱས་པ་ཡིན་ན་ཕལ་ཆེར་རྒྱ་གར་དང་བལ་ཡུལ་ནང་ལོགས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤུ་གུ་500་ལྷག་སྐྱེ་གི་མི་འདུག་བ། ལོ་གཅིག་ནང་། འདི་གྲངས་ཀ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན། སྤུ་གུ་500་མ་གཏོགས་སྐྱེ་གི་མེད་པ་ཡིན་ན་ང་ཚོ་འཛིན་གྲྭ་དང་པོ་ལ་500། གཉིས་པ་ལ་500། གསུམ་པ་ལ་500་བརྩིས་པ་ཡིན་ནའི། རེད་བ། ཨ་ནི་འཛིན་གྲྭ་12་བར་དུ་མི་ག་ཚོད་ཡོང་ས་རེད། སྤུ་གུ་6000་ལྷག་ཡོང་ཡ་མི་འདུག་བ། ཨ་ནི་དེ་ལ་དཔག་པའི་གི་མ་འོངས་པ་ང་ཚོ་སློབ་གྲྭ་ག་འདྲ་བྱེད་དགོས་དེ་ཚོ་བསམ་བློ་བཏང་དགོས་བ། བྱས་ཙང་ཕུགས་རྒྱང་རིང་པོའི་གི་བསམ་བློ་བཏང་ཡ་དེ་ཚོ་ཚང་མ་ལོ་གྲངས་ཀ་ད་ལྟའི་གི་གྲངས་ཀ་ལ་གཞི་བཅོལ་ནས། ད་ལྟ་ལོ་གཅིག་སླེབས་མཁན་སྤུ་གུ་ཚོ་ལོ་5་གི་རྗེས་ལ་འཛིན་གྲྭ་དང་པོ་ནང་སླེབས་ཀྱི་རེད་བ། ཨ་ནི་དེ་ནས་ཕྱི་ལོགས་འགྲོ་མཁན་ད་དཔེར་ན་ང་ཚོ་གྲངས་ཐོ་ནང་བཤད་ཡོད་དུས་ཙམ་པ་ཤེས་རིག་འདྲ་བོ་ཕྱིན་པ་ཡིན་ན་2012་ལོ་ལ་སྤུ་གུ་20000་ལྷག་ཞིག་ཡོད་རེད་བ། བོད་པའི་སྤུ་གུ། 2021་ལ་སྤུ་གུ་9700་མ་གཏོགས་མི་འདུག་བ། བོད་པའི་སྤུ་གུ། དེ་ཟེར་དུས། ལོ་རེ་རེ་རེའི་ནང་ལོགས་ལ་ག་ཚོད་ཉུང་རུ་ཕྱིན་འདུག་ཨང་ཀི་ལབ་ན་ཁོང་ཚོ་ཚང་མ་ལ་མིག་གདངས་བསྡད་ཀྱི་རེད། 1000་ལྷག་ཉུང་འགྲོ་གི་ཡོད་རེད། ལོ་རེ་རེ་རེ་ལ་བོད་པའི་སྤུ་གུ་1000་1000་ལྷག་ཉུང་འགྲོ་གི་ཡོད་རེད། ད་དེ་ག་འདྲས་སེ་ཉུང་དུ་འགྲོ་གི་ཡོད་རེད། ད་ཡང་བསམ་བཏང་དགོས་འདུག་ཨ། ད་བོད་ནས་ཚུར་ཡོང་མཁན་2008་ནས་ཞེ་པོ་ཞིག་ཉུང་རུ་ཕྱིན་པ་རེད། 2020་ལོ་ལ་མི་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། 2021་ལོ་ལ་མི་10་མ་གཏོགས་སླེབས་ཐུབ་ཡོད་མ་རེད། 2022་ལོ་ལ་བཞི་མ་གཏོགས་སླེབས་ཐུབ་ཡོད་མ་རེད། 2023་ལོ་ལ་ད་ལྟ་བར་དུ་11་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་ང་ད་ལྟ་ཟླ་བ་གཅིག་ཞིག་ཕར་ཚུར་ཕྱི་ལོགས་འགྲོ་གི་བསྡད་པ་རེད། དེའི་བར་དུ་སླེབས་ཐུབ་ཡོད་ན་རེད་མ་གཏོགས་ཅིག་གིས་ད་འདི་ག་ཅིག་ཉུང་རུ་འགྲོ་བསྡད་ཡོད་རེད། 2008་ཀྱི་སྔོན་ལ་ལོ་རྟག་པར་རེ་ཞིག་ང་ཚོ་བོད་པ་2500་ནས་3000་བར་སླེབས་ཀྱི་ཡོད་རེད། དེའི་ནང་ལོགས་ནས་མང་ཆེ་བ་ཅིག་ཕྲུ་གུ་ཚོ་རེད། མི་ཚེ་གཅིག་ཕ་མ་ཐུག་འགྲོ་ཡོད་མེད་ཧ་མ་གོ་ཡའི་གནས་སྟངས་ཅིག་གི་འོག་ནས་ད་ཧི་མ་ལ་ཡའི་བརྒྱུད་ནས་དཀའ་ངལ་འཕྲད་ཞིག་དཀའ་ངལ་མང་པོ་ཞིག་འཕྲད་རྒྱབ་བྱས་ཚུར་ཡོང་བསྡད་ཀྱི་ཡོད་རེད། ཤེས་ཡོན་རག་ཡག་གི་ཆེད་དུ་རེད་བ། འོ་འདུག་བྱས་རྗེས་ད་ད་ལྟ་ཉུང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 ་འགྲོ་དུས་ཙམ་པ་ད་གཅིག་ནས་བོད་ནས་ཡོང་མཁན་ཕྲུ་གུ་ཚོ་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན། གཉིས་ནས་ད་ཁྱེད་རང་ཚོ་དེ་ཡིན་པ་ཡིན་ནའི་ས་གནས་སོ་སོ་སོའི་ནང་ལོགས་ལ་ད་ཁྱིམ་ཚང་50%་ཞིག་ནང་ནས་ཕྱི་རྒྱལ་འགྲོ་ཚར་བ་འདུག་བ། དེ་ནི་ད་ཕྱི་རྒྱལ་ལོ་གཞོན་པ་འགྲོ་དུས་དེ་མཉམ་དུ་སྤུ་གུ་ཁྲིད་འགྲོ་གི་ཡོད་རེད་པ། དེའི་རྒྱུ་མཚན། གསུམ་པ་དེ་ད་སྐྱེས་ཚད་ཁོ་རང་ཉུང་རུ་ཕྱིན། birth rate ཁོ་རང་ཉུང་རུ་ཕྱིན་བྱས། ཨ་ནི་འདུག་བྱས་རྗེས་གང་ལྟར་ད་སྤྱིར་བཏང་གི་མི་གཅིག་ལ་ལོ་གཅིག་ནང་སྤུ་གུ་གཅིག་སྐྱེས་ཡོད་མ་རེད་ཟེར་ན་གནད་འགག་ཆེན་པོ་གང་ཡང་མི་འདུག་བ། ཡིན་ནའི་ང་ཚོ་འཛིན་སྐྱོང་བྱེད་མཁན་གྱིས་ལྟ་ཡོང་དུས་ཙམ་པ་ལོ་གཅིག་ནང་ལ་སྤུ་གུ་གཅིག་སྐྱེས་མེད་པ་ནི་འཛིན་གྲྭ་གཅིག་མེད་པ་ཆགས་ཕྱིན་པ་རེད་བ། འཛིན་གྲྭ་འདི་ག་འདྲས་བསྐང་དགོས་རེད་ད། དང་པོ་ནས་གསུམ་པ་ཡང་བསྐྱར་བཅོམ་འགྲོ་ཡ་ནི་ཡོད་མ་རེད་བ་ཁོ། འོ་འདི་འདྲས་བྱེད་དུས་ཙམ་པ་ཨ་ནི་སློབ་གྲྭ་གནས་མ་གནས་ཟེར་ཡ་དཀའ་ངལ། ཨ་ནི་སྤྱི་ཚོགས་ཁོ་རང་གནས་མི་གནས་ཟེར་མཁན་དཀའ་ངལ་དེ་འཕྲད་ཡོང་བ་རེད། བྱས་ཙང་འདིའི་དཀའ་ངལ་དེ་སེལ་ཡ་གི་ཆེད་དུ། གཞིས་ཆགས་སོ་སོ་སོའི་ནང་ད་མི་ཕར་འཐོར་འགྲོ་གི་ཡོད་དུས་ཙམ་པ་ད་གཞིས་ཆགས་ནང་ལ་ཡང་བསྐྱར་མི་སླེབས་ཡ་ལ་ང་ཚོ་ཐབས་ཤེས་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས། ད་འདས་པའི་ལོ་30་40་ནང་ལ་བོད་ནས་ཚུར་ཕེབས་བཞག་པ་མང་པོ་ཞིག་ཡོད་རེད། དེ་གའི་དེ་ད་གཞིས་ཆགས་ནང་ལོགས་ལ་མར་སྤོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཁོ་ཚོའི་གི་བསྡད་ས་བྱས་འཚོ་རྟེན་ལ་ག་ཚོད་ཞིག་རོགས་བྱེད་ཐུབ་ས་རེད་འདུག་ཟེར་བལྟས་ནས། ད་འདི་དཀའ་ངལ་གཉིས་དེ་གདོང་ལེན་བྱེད་དགོས་ཡ་གཉིས་དེ་གཅིག་གིས་གཅིག་ལ་ཕན་ཐོགས་ཀྱི་ཡོད་པའི་སོང་ཙང་གདོང་ལེན་བྱེད་དགོས་ཡ་གཉིས་དེ་ཨ་ནི་ང་ཚོ་གོ་སྐབས་ལ་བསྒྱུར་ནས། འོ་འདུག་ཕྱིན་ཅི་ད་དེ་ཁོ་གོ་སྐབས་ལ་བསྒྱུར་ཡ་ལས་སླ་པོ་མི་འདུག་ཨ་རི་ཌོ་ལར་ས་ཡ་མང་པོ་ཐབས་ཤེས་བྱེད་དགོས་པ་རེད། དེ་ཟེར་ཡང་སློང་རྒྱག་པ་འགྲོ་དགོས་པ་རེད་བ། དེ་ཟེར་བ་དེ་ཚོ་ཚང་མ་ལོག་ད་ལྟ་འཆར་གཞི་ཞིག་བསྒྲིགས་ནས་འགྲོ་བསྡད་ཀྱི་ཡོད། དེ་འཕྲལ་སེལ་གྱི་མི་མང་གི་དཀའ་ངལ་དེ་ལྟ་ཐུབ་ཡ། བར་གྱི་གཞིས་ཆགས་ཁོ་རང་སྲ་བརྟན་གནས་ཐུབ་ཡ། ཕུགས་རྒྱང་རིང་པོའི་གི་ང་ཚོ་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ། ད་ལྟ་བོད་མིའི་རུབ་སྡོད་ས་གནས་ཟེར་དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་སློབ་གྲྭ་གནས་ཐུབ་པ། དགོན་སྡེ་ཁག་གནས་ཐུབ་པ། རིག་གཞུང་ལྟེ་གནས་ཁང་ཚོ་གནས་ཐུབ་པ། ར། འོ་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་འདི་གནས་ཐུབ་པ་ཡིན་ན་ང་ཚོ་རེ་བ་བཟང་ས་ནས་རྒྱབ་དགོས་རེད། ད་ལྟ་པཱ་ལགས་གསུངས་པ་ནང་བཞིན་བྱས་ནས་ ང་ཚོ་རྒྱ་ནག་ལ་ཕར་འབྲེལ་བ་བྱེད་དགོས་ཡ་དང་འདུག་བྱས་ནས་ང་ཚོ་དཀའ་ངལ་སེལ་དགོས་ཡ་དེ་སེལ་དགོས་རེད། དེ་ཡིན་ནའི་དེ་འདྲའི་ཅིག་དཀའ་ངལ་སེལ་མ་ཚར་ཅིག་བར་དུ་ང་ཚོ་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་པ། ད་གྲ་སྒྲིག་སྡུག་ས་ནས་བྱེད་ཡ་ལ་ཨ་ནི་རུབ་སྡོད་ས་གནས་འཛུགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། མུ་མཐུད་ནས་གནས་དགོས་ཡ་དེ། ད་ལྟ་བར་དུ་གནས་ཐུབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། རྒྱ་གར་གཞུང་རོགས་བྱས་ནས་བརྟེན་ནས་བྱུང་བ་རེད། ར་ད་མ་འོངས་པར་གནས་ཐུབ་མི་ཐུབ་ཟེར་མཁན་དེ་ད་ལྟ་ནས་ང་རང་ཚོས་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་ལ་རག་ལས་ཀྱི་ཡོད་རེད། འཆར་གཞི་སྒྲིག་སྟངས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲ་ཞིག་མར་སྤོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཞིས་ཆགས་ཚོ་གནས་ཐུབ་འདུག་བྱས་ནས་རེ་བ་འདྲ་བོ་ཅིག་འདུག་སེ་རྒྱག་གི་ཡོད། ད་རིམ་པས་རིམ་པས་ས་གནས་སོ་སོ་སོའི་གི་གནས་སྟངས་དེ་འདུག་འདུག་ལྟ་གི་བྱས། ཨ་ནི་མི་མང་ལ་མར་འགྲེལ་བཤད་རྒྱབ་པ་རེད། ཡིན་ནའི་མི་མང་ལ་བཙན་བཀའ་བཏང་ཡ་གང་ཡང་ཡོད་མ་རེད། ཁྱེད་རང་ཚོ་གནས་སྟངས་འདུག་སེ་ཆགས་ཀྱི་འདུག་ད། ད་ང་ཚོ་ག་འདྲ་བྱས་ན་དགའ་ས་རེད་ཟེར་བྱས་ཨ་ནི་མར་གྲོས་བྱེད་ཀྱི་བྱེད་ཀྱི་བྱས་ནས་ཐབས་ཤེས་འཐེན་གྱི་འཐེན་གྱི་འཐེན་གྱི་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡི་གེ་ཤེས་མཁན་ཚོ་ཡིན་པ་ཡིན་ན་ནི་ང་ཚོ་ཁ་སང་ཕྱི་ཟླ་4པའི་ཚེས་10ཉིན་མོ་འདི་ལ་ཡ། ཨ་ནི་བཀའ་ཤག་སྐབས་16པའི་གི་ཨ་ནི་ཕུགས་དམིགས་ཀྱི་ཡིག་ཆ་ཞིག་བཏོན་བཞག་ཡོད། དེ་གས་དེ་ཏོག་ཙམ་གཟིགས། དེ་ཚོ་ཅིག་བལྟས་པ་ཡིན་ན་ཨ་ནི་མ་ནི་དེ་ཚོའི་གནས་ནང་དོན་ཚོ་སྒང་ལ་ངས་ག་ལེ་ག་ལེ་ད་ལྟ་བི་ཌི་ཡོ་ནང་ལ་འགྲེལ་བཤད་རྒྱག་ཡ་ཚོ་ངས་འགོ་བཙུགས་ངེས། དེ་ཚོ་མར་འགྲེལ་བཤད་བརྒྱབ། ཨ་ནི་ཁྱེད་རང་ཚོ་ཉན། ཨ་ནི་བཀའ་ཤག་གིས་ད་མ་འོངས་པ་བོད་པའི་ང་ཚོ་བཙན་བྱོལ་བའི་ཁ་ཕྱོགས་དེ་ག་འདྲ་ཞིག་སྒང་ཁྲིད་ཡ་རེད་འདུག་དེ་ཁྱེད་རང་ཚོ་ཧ་གོ་གི་རེད། རེད་བ། འོ་འདུག་སེ་རེད། ད་དེ་མ་ཡིན་པའི་གི་ང་ཚོ་འཛིན་སྐྱོང་གི་ལས་ཀ་ཙག་གི་ཙིག་གི་མང་པོ་ཡོད་རེད། ད་འཛིན་སྐྱོང་གི་ལས་ཀ་ཟེར་ཡ། བཀོད་ཁྱབ་ཟེར་ཡ། ལམ་སྟོན་ཟེར་ཡ། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཕྲན་བུ་དེ་ང་ཚོ་བྱས་འགྲོ་བསྡད་ཀྱི་རེད། དེ་གའི་ད་དུང་ཟླ་བ་གསུམ་བཞི་ཞིག་ང་ཚོ་དུས་ཚོད་བཏང་པ་ཡིན་ན་ཕལ་ཆེར་ཕལ་ཆེར་ང་ཚོ་ཡག་པོ་རེད་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་གྲངས་ཐོ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན། ཁྱེད་རང་ཚོ་ས་གནས་ནས་གྲངས་ཀ་དེ་ཁྱེད་རང་ཚོ་ས་གནས་ནས་ཡར་བཏང་ཡོང་དགོས་རེད་མ་གཏོགས་ཅིག་ང་ཚོ་གྲངས་ཀ་བཟོས་ནས་མར་བཏང་ཡ་ཡོད་མ་རེད། ད་ཁྱེད་རང་ཚོ་ལ། མིའི་གྲངས་ཀ་ཡིན་པ་ཡིན་ནའི་ས་གནས་དེ་ལ་བསྡད་མཁན་དངོས་སུ་ག་ཚོད་ཡོད། ཀུ་སུམ་ཊི་ཡིན་ན་ཀུ་སུམ་ཊི། ར་ས་ཆ་གཞན་པ་དེ་ཚོ་ས་ཆ་གཞན་པ་དེ་དངོས་སུ་བསྡད་མཁན་ག་ཚོད་ཡོད། ས་གནས་དེ་ག་རང་ནས་དམག་མིར་ཕྱིན་བཞག་པ་ག་ཚོད་ཡོད། གྲྭ་པ་ཕྱིན་བཞག་པ་ག་ཚོད་ཡོད། སློབ་གྲྭ་ནང་འགྲོ་བཞིན་པ་ག་ཚོད་ཡོད། ཕྱི་རྒྱལ་ཕྱིན་བཞག་པ་ག་ཚོད་ཡོད། འདི་གས་དེ་བྱས་པ་ཡིན་ན་ང་ཚོ་ཏག་ཏག་ཧ་གོ་འགྲོ་གི་རེད། ན་འགེངས་ཤོག་ཚོ་བཀང་བྱས་ང་ཚོ་འདི་ནང་ནང་སྲིད་ལས་ཁུངས་འདི་ནང་བླུགས་པ་ཡིན་ན་ཉི་མ་རེ་རེ་རེ་ལ་ང་ཚོ་ས་ཆ་རེ་རེ་ལ་མི་ག་ཚོད་ཡོད་མེད་ཤེས་ཐུབ་ཀྱི་རེད། ཁྱེད་རང་ཚོ་འདི་ནས་གནས་སྤོས་པ་ཡིན་ན་ད་ང་འདི་ནས་གནས་སྤོས་འགྲོ་གི་ཡོད་ད་ཟེར་ནས་ས་གནས་འགོ་འཛིན་ལས་ཁུངས་ལ་གསུངས་བཞག་པ་ཡིན་ན་ཨ་ནི་ག་པར་འགྲོ་གི་ཡོད་པ་འདི་ལ་ང་ཚོ་ཐོ་རྒྱབ་འགྲོ་གི་རེད་བ། གྲངས་ཀ་ཏག་ཏག་བསྡད་ཀྱི་འདུག་བ། མི་འདས་གྲོངས་ཕྱིན་པ་ཡིན་ན་འདས་གྲོངས་ཕྱིན་སོང་ཟེར་ནས་འགོ་འཛིན་ལས་ཁུངས་ལ་ལན་སྤྲད་ཡ་རེད། སྤུ་གུ་གསར་པ་ཞིག་སྐྱེས་པ་ཡིན་ན་སྤུ་གུ་གསར་པ་སྐྱེས་སོང་ཟེར་ནས་ལན་སྤྲད་ཡ་རེད། ས་གནས་གཞན་པ་ཅིག་ནས་ཚུར་སྤོས་ཀྱི་ཡིན་ནའི་རེད། རྨ་མ་ནག་པ་འགྲོ་གི་ཡིན་ནའི་རེད། ག་རེ་བྱེད་ཀྱི་ཡོད་པ་ཡིན་ན་འདི་ལན་ཞིག་སྤྲད་རོགས་བྱས་པ་ཡིན་ན་དེ་ལན་སྤྲད་ཡ་ཙམ་བྱེད་རོགས་ད། དེ་ག་བཤད་ཙམ་ཙམ་བྱེད་རོགས་བྱེད་ཀྱི་མི་འདུག་བ། འདི་བྱས་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་ཚགས་ཚུད་པོ་ཞེ་པོ་ཡོང་གི་རེད་མ་འོངས་པ། རེད་བ། འདི་བྱས་ནས་གྲངས་ཀ་འདི་ལ་གཞི་བཅོལ་ནས་ཨ་ནི་མ་འོངས་པའི་གི་ང་ཚོ་གི་སྲིད་ཇུས་སྒྲིག་ཡ་འདི་ཚང་མ་གྲངས་ཀ་འདི་ལ་བལྟས་ནས་སྒྲིག་དགོས་པ་རེད། ཨ་ནི་སྲིད་ཇུས་འདི་སྒྲིག་ཚར་བའི་རྗེས་ལ་འདིའི་འོག་ལ་ལས་གཞི་ག་རེ་བང་སྒྲིག་དགོས་ཀྱི་འདུག་ཨ་ནི་སྲིད་ཇུས་འདི་གི་མར་ཁ་གྲག་ཡོང་གི་རེད། འོ་འདུག་བྱས་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ལས་ཀ་བྱེད་སྟངས་སིས་ཊམ་ཟེར་ད་ངས་ཨིན་ཇི་སྐད་ནང་ལ་གང་ལྟར་database, structure, system འདི་གས་གསུམ་འདི་ཚད་ལྡན་ཅིག་ང་ཚོ་ལོ་ལྔ་ནང་བཟོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་འདི་ལ་མི་མང་གི་མཉམ་རུབ་དགོས་རེད་མ་གཏོགས་ཅིག་མི་མང་མཉམ་རུབ་མེད་པ་ཡིན་ན་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་གྲངས་ཀ་བསྡུ་ཡ་འདི་སྐོར་ལ་ཐེངས་མ་གཅིག་ལྔ་གཉིས་ལྔ་གསུམ་ལྔ་ད་ལྟ་ཡིན་ནའི་ང་ཚོ་ཡང་ཡང་བསྐྱར་བྱེད་དགོས་ཐུག་འདུག་ཨ། དེ་ཡིན་དུས་ད་ད་ལྟ་ཧའུ་སི་ཧོལ་གྱི་གྲངས་ཀ་བཅས་བསྡུ་དགོས་ཀྱི་ཡོད་རེད། ནང་མིའི་གི་གནས་སྟངས་གྲངས་ཀ་བཅས་བསྡུ་དགོས། དེ་ཚོ་གྲངས་ཀ་དེ་ལ་ཆ་ཤས་ཡག་པོ་གནང་རོགས་གནང་། ཤོག་གུ་གཅིག་རྒྱག་ཡས་རེད། སྔས་མ་ཤོག་གུ་ལྔ་རྒྱག་ཡས་རེད། འདི་མ་དགོས་བྱས་ང་ཚོ་ཤོག་གུ་གཅིག་རང་བཟོས་པ་ཡིན། འདི་གང་ལྷག་པར་དུ་ཕྱི་རྒྱལ་སླེབས་ཚར་དུས་ཙམ་པ་སྔས་མ་ཡིན་ན་སོ་སོའི་མིང་དང་དེ་ཚོ་གསང་བ་གས་མ་རེད་བ། དེ་གཅིག་གནས་ཚུལ་ཚོ། ད་དེང་སང་ཕྱི་རྒྱལ་སླེབས་ཚར་དུས་ཙམ་པ་རྦད་དེ་པ་རའི་ཝེ་སི་དང་པ་རའི་ཝེ་སི་བཤད་བྱས་ཨ་ནི་ལས་སླ་པོ་རྒྱང་རོགས་བྱེད་ཀྱི་མི་འདུག་བ། ཅག་སེ་མི་འདུག་ཡིན་ནའི་ད་ག་ཚོད་ཐུབ་ཐུབ་ཅིག་བྱས་པ་ཡིན་ན་ང་ཚོ་མཉམ་རུབ་བྱེད་ཡ་ཕན་ཐོགས་ཀྱི་རེད། ད་དེ་ནས་བོད་རྒྱའི་གི་དཀའ་རྙོག་གནས་སྟངས་འདི་རེད། ད་འདིའི་སྒང་ལ་ངས་ནང་དོན་ཞེ་དྲག་ཞེ་དྲག་ཞུ་མ་དགོས་བྱས། ད་གིན་ད་ལྟ་པཱ་ལགས་བཀྲ་ཤིས་དོན་གྲུབ་ལགས་ཁོ་རང་གིས་ང་ལ་ཅིག་དེ་ཅིག་ཕྱག་རྟགས་ཅིག་གནང་བ་རེད། ཨ་ནི་རྩ་ཆེན་པོ་བརྩི་གི་ཡོད། མི་རེ་ངོ་རེ་གི་སོ་སོའི་བསམ་བློ་བཏང་སྟངས་རེད། ཨ་ནི་དེ་གིས་ང་ཚོའི་ལས་ཀ་བྱེད་ཡ་ལ་སེམས་ཤུགས་འཕར་ཡ་ལ་ཐུགས་ཕན་གསོས་ཀྱི་རེད། གང་ལྟར་རྒྱ་ནག་ལ་ཕར་མ་སྙོབ་རང་སྙོབ་རེད། ང་ཚོ་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་གྱི་ཡིན་ཟེར་ནས་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱ་ནག་ལ་སྐད་ཆ་མ་བཤད་པའི་འགྲོ་ས་ཡོད་མ་རེད། ད་མ་འོངས་པ་རྒྱ་ནག་དེ་སྔས་མ་ཨུ་རུ་སུ་ནང་བཞིན་བྱས་ནས་སོ་བི་ཡེཊ་ཡུ་ནི་ཡན་ནང་བཞིན་བྱས་བྱས་ད་ག་ལཱ་སི་ནོ་སི་དང་པེ་རེ་སི་ཏྲོའི་ཀ་སོགས་དེ་འདྲ་བྱུང་བྱས་ད་རྦད་དེ་རྒྱ་ནག་རྦད་དུམ་བུར་ཕྱིན་པ་ཡིན་ན་ནི་གནས་ཚུལ་ཁག་ཁག་རེད། དེའི་སྐབས་ལ་ཡང་ཁོ་རང་ཁོ་རང་གི་ཆབ་སྲིད་ཀྱི་གནས་སྟངས་ལ་དཔག་པའི་གི་གོམ་པ་ཞིག་རྒྱག་དགོས་བྱེད་ཀྱི་རེད། དེ་འདྲ་ཞིག་མ་བྱུང་བར་དུ་རྒྱ་ནག་གཞུང་སུས་ཟིན་བསྡད་ཡོད་པ་ཡིན་ནའི་དེ་མཉམ་དུ་ང་ཚོ་སྐད་ཆ་མ་བཤད་རང་བཤད་རེད་མ་གཏོགས་བྱེད་ཀྱི་དེ་ལྷག་འགྲོ་ས་ཡོད་མ་རེད། འདི་ད་གིན་གསུངས་པ་ནང་བཞིན་རེད། དམག་རྒྱབ་ཡ་ནི་ཡོད་མ་རེད། ང་ཚོ་དམག་རྒྱབ་ཡ་ནུས་པ་ཡོད་མ་རེད་ལ། དམག་རྒྱབ་ཡ་འགྲིག་གི་མ་རེད། ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་བ་རེད། དེའི་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད། ཨ་ནི་དཀའ་རྙོག་ག་རེ་ཡིན་པ་ཡིན་ནའི་ཞི་བའི་ཐོག་ནས་སེལ་དགོས་ཡ་དང་། གྲོས་མོལ་གྱི་ཐོག་ནས་སེལ་དགོས་ཡ་དེ་རྒྱལ་བ་རིན་པོ་ཆེས་དུས་རྒྱུན་དུ་ནས་བཀའ་གནང་བཞུགས་ཀྱི་ཡོད་རེད། བྱས་ཙང་མ་དེའི་ལམ་ཁ་དེ་སྒང་ལ་ང་ཚོ་འགྲོ་དགོས་པ་རེད། དེ་འདྲའི་གཅིག་གིས་བོད་རྒྱའི་གི་དཀའ་རྙོག་སེལ་མ་ཚར་གྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་དོན་དྲིལ་བསྒྲགས་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད། རེད་བ། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་བོད་དོན་གནས་སྟངས་ཚོ་གང་ཡིན་པ་འདི་འགྲེལ་བཤད་རྒྱབ་པ་བྱེད་པ་ལ་ཡང་བོད་ནང་ལོགས་ལ་གནས་ཚུལ་ག་རེ་འགྲོ་གི་ཡོད་མེད་དེ་ཆ་ཚང་བ་ཞིག་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་བོད་ནང་ལོགས་གནས་ཚུལ་དེ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་མི་ཡོང་མཁན་ཉུང་རུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་གནས་ཚུལ་གས་ཉུང་རུ་འགྲོ་གི་ཡོད་རེད། གནས་ཚུལ་རག་ཡ་ལས་ཁག་ཏུ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ཁག་པོ་འདུག་བྱས་བྱས་ང་ཚོ་བསྡད་བསྡད་པ་ཕན་གྱི་ཡོད་མ་རེད། ཐབས་ཤེས་གང་ཡོང་ཅི་ཡོང་བྱེད་དགོས་ཀྱི་ཡོད་རེད། རེད་བ། འཛམ་བུ་གླིང་ལ་ཕར་ལན་སྤྲད་པའི་སྐབས་ལ་ཡིན་ནའི་བོད་ནང་ལ་དངོས་ཡོད་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ད་ལྟའི་སྐབས་སུ་གནས་ཚུལ་འདི་ག་རེ་ཡོང་གི་ཡོད་པ་དེ་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་སྔས་མ་གི་འགྲེལ་བཤད་དེ་འདྲ་རྐྱང་རྐྱང་རྒྱབ་བསྡད་པ་ཡིན་ན་ཡང་ང་ཚོ་བདེན་པ་ཆགས་ཀྱི་མ་རེད་བ། བདེན་པ་མ་ཆགས་ན་ཨ་ནི་རྒྱ་ནག་གཞུང་དང་བོད་པ་ཚོ་གཅིག་པ་རེད་ཟེར་ལྟ་བུ་རེད། སྐྱག་རྫུན་བཤད་ཀྱི་འདུག་ཟེར་གྱི་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་བོད་ནང་ལོགས་གནད་དོན་ཞིབ་འཇུག་བྱེད་ཡ་དེ་ཚོ་སྒང་ལ་ད་ཅིག་ཐབས་ཇུས་གང་ཐུབ་ཐུབ་ཅིག་བཏོན་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྡ་རམ་ས་ལ་ལ་འགྲོ་ལུགས་འགྲོ་སྟངས་ཚོ་འགྱུར་བ་བཏང་བཞག་ཡོད། སྒྲིག་འཛུགས་སྒྲོམ་གཞིའི་ཐོག་ནས་འགྱུར་བ་བཏང་བཞག་ཡོད། ཨ་ནི་ཅིག་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ཡ་ཚོ་ཚོགས་བྱས་ཙང་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་པར་གནད་དོན་ག་རེ་ཆགས་ཀྱི་འདུག་རྣམ་པ་ཚོས་མཁྱེན་དགོས་ཡ་གི་དུས་ཚོད་ཅིག་དང་། དེ་འདྲ་ཅིག་སྐབས་ལ་ཁྱེད་རང་ཚོ་མཁྱེན་ཡོང་གི་རེད། ད་ད་ལྟ་ངས་ཅིག་གཉིས་འདིའི་སྐོར་ལ་མང་པོ་ཅིག་བཤད་བསྡད་པ་འདྲ་བོ་ཞིག་མ་ཡིན་ན་ཡང་ཁོ་ཕན་ཐོགས་གྲོགས་ཡོད་གནོད་གྲོགས་ཡོད་དེ་ཧ་གོ་མ་རེད། དེ་ཡིན་ནའི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་པ་དེ་ཁྱེད་རང་ཚོ་ངོས་འཛིན་བྱས་ན་འགྲིག་གི་རེད། ར་བྱེད་བསྡད་ཀྱི་ཡོད་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད། འོ་འདི་འདྲའི་ཅིག་ཞུས་པའི་ཐོག་ནས་ཨ་ནི་ད་འཛམ་བུ་གླིང་ལ་སྙོབ་དགོས་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ང་ཚོ་གཞོན་སྐྱེས་ཚང་མ་ལོ་མང་པོ་ཅིག་ཕྱི་རྒྱལ་འགྲོ་གི་ཡོད་རེད་བ། ད་འདི་གི་དེ་ལ་ང་ཚོ་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་ཞིག་རེད་དེ། ཕྱི་རྒྱལ་ལ་ཡང་ང་ཚོ་གོ་སྐབས་ཅིག་ལ་ངོས་ལེན་བྱ་དགོས། ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡུ་རོབ་ཀྱི་ལུང་པ་མི་འདྲ་ནང་བྱང་ཨ་མི་རི་ཀ་ནང་ཨོ་སི་ཀྲེ་ལི་ཡ་གཙོས་པའི་ད་ལུང་པ་མང་པོ་ཞིག་ནང་ལོགས་ལ་ད་ཕ་ནས་ཕར་སླེབས། མི་སེར་ཆགས། ཕ་གིའི་སྐད་ཤེས། འགྲོ་སྟངས་ཤེས། འདུག་བྱེད་དུས་ཨ་ནི་སོ་སོ་ཕ་གིའི་གི་ཡུལ་མི་ཡིན་པའི་ཆ་ནས་འོས་བླུག་ཡ་ཐོབ་ཐང་ཡོད་རེད། ང་ཚོ་རྒྱ་གར་དང་འདྲ་གི་མ་རེད། ནུབ་ཕྱོགས་འདི་ཚོ་ལ་འོས་བླུག་མཁན་གཅིག་ཡིན་པ་ཡིན་ན་དཔེ་མི་སྲིད་དོ་སྣང་ཞིག་རེད། དེ་ཡིན་དུས་ཨ་ནི་སོ་སོའི་གི་བདམས་བཞག་པའི་འགོ་ཁྲིད་ཚོ་ལ་ཡ་ཨ་ནི་ཡ་ཞུས་བྱས་བོད་དཀའ་རྙོག་སྐོར་ལ་ཡ་ཅིག་འབད་བརྩོན་བྱེད་དགོས་ཡ་ཚོ་ཞུ་གཏུག་དེ་འདྲ་བྱེད་ཐུབ་ཡ་ལ་ནུས་པ་ཏན་ཏན་ཐོན་ཐུབ་ཀྱི་རེད། ད་ལོ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་ཨ་ནི་རྒྱལ་སྤྱིའི་གི་གཞོན་སྐྱེས་ཚོགས་འདུ་བཅས་ཚོགས་ཀྱི་ཡོད། བྱས་ཙང་ཨ་ནི་ང་ཚོ་འདིའི་ལས་གཞི་གསར་པ་དེ་མིང་ལ་V-TAGs ལབ་ནས་ཨིན་ཇི་ནང་ལ་Voluntary Tibet Advocacy Groups ཟེར་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་བྱས་འདུག་བྱས་ནས་ཅིག་བཟོས་ཡོད་རེད། ཁྱེད་རང་ཚོ་ཤིམ་ལ་དེ་བ་ལ་ཡིན་པ་ཡིན་ནའི་ཐུབ་ཀྱི་ཡོད་ན་ང་ཚོ་V-TAG གི་ཚོགས་མི་ནང་འཛུལ་ཐུབ་པ་ཡིན་ན་འདིའི་ས་གནས་ཀྱི་ད་ལྟ་ང་ཚོ་དེ་བ་ངོ་ཤེས་པ་རྒན་པ་དང་དེ་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་Chief Minister ལས་ཁུངས་ཡིན་ནའི་རེད། ག་བ་ཡིན་ནའི་བཅར་ཆོག་ཆོག་བཟོ་འདྲ་ཞིག་ཨོ་ཡོད་རེད་བ། མ་འོངས་པ་ང་ཚོ་འབྲེལ་བ་བྱེད་མཁན་མེད་པ་ཡིན་ན་Chief Minister ལས་ཁུངས་ཀྱིས་ཡ་བྱེད་ཀྱི་མ་རེད་བ། ངོ་ཤེས་པ་བཟོ་དགོས་རེད་བ། འོ་འདི་འདྲ་བྱས་བྱས་MLA འདི་ཐུག་དགོས་ཡོད་ན་རེད། MP འདི་འདྲ་ཐུག་དགོས་ཡོད་ན་པ་ར་པ་ར་ཐུག་ག་འགྲོ། ལོ་གང་ཚང་རྒྱུགས་ལབ་ཀྱི་ཡོད་མ་རེད། འོ་འདི་འདྲའི་གི་ལས་གཞི་ཅིག་འགོ་བཙུགས་ཡོད་རེད། ད་ནང་བཞིན་བྱས་ནས་ད་ནི་ཤེས་རིག་བཀའ་བློན་གྱིས་ད་ཕར་ཚུར་ཕེབས་ཀྱི་ཡོད་རེད། ང་རང་ངོས་ནས་ཡིན་པ་ཡིན་ནའི་ན་ནིང་སྤྱི་ཟླ་4པ་ནས་འགོ་བཙུགས་བྱས། ཕྱི་ལོ་ཕར་ན་ནིང་མ་རེད། ད་གཞེས་ནིང་ལོ་2021གི་སྤྱི་ཟླ་11ནས་འགོ་བཙུགས་ནས་ཨི་ཊ་ལི་དང་སུའུ་ཙི་ལན་ཕྱིན་པ་ཡིན། ཨ་ནི་དེ་ནས་ད་ན་ནིང་སྤྱི་ཟླ་4པ་ནས་བྱས་བྱས་ཨ་མི་རི་ཀ་ཕྱིན་བྱས། ད་ང་ཚོའི་གི་བསམ་བློ་བཏང་སྟངས་དེ་ཁྱེད་རང་ཚོ་མི་གཞན་པ་ལ་འགྲེལ་བཤད་རྒྱག་པའི་སྐབས་ལ། ད་ལྟའི་བོད་ཀྱི་འཐབ་རྩོད་ཀྱི་གནས་བབ་དེ་ག་འདྲ་ཞིག་སྒང་ལ་ཡོད་རེད། བཀའ་ཤག་གིས་བསམ་བློ་ག་འདྲ་ཞིག་བཏང་གི་ཡོད་རེད་ཟེར་ནས་སྐད་ཆ་དྲི་མཁན་འདྲ་བོ་བྱུང་བ་ཡིན་ན་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་དགོས་རེད་བ། གཞན་པ་བོད་ནང་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ཁ་ལ་མཛུབ་གུ་བཅུག་བསྡད། ཨ་ནི་བཙན་བྱོལ་བོད་གཞུང་གི་སྲིད་བྱུས་ལངས་ཕྱོགས་ག་འདྲ་རེད་ཟེར་ན་མགོ་ཕུར་ཕུར་བསྡད་བསྡད་པ་ཡིན་དེ་ཕན་གྱི་ཡོད་མ་རེད། འོ་འདུག་སེ་རེད། ད་འདི་བྱེད་དུས་ཙམ་པ་ལ་ད། ཨ་མི་རི་ཀ་དེའི་སྔོན་ནས་ང་ཚོ་འགྲེལ་བཤད་རྒྱབ་སྟངས་དེ་འགྱུར་བ་ཞིག་བཏང་བས། ད་རྒྱ་ནག་གིས་2010ནས་བྱས་ནས་ད་ད་ལྟ་བར་དུ་ལོ་13ལྷག་ཙམ་ཕྱིན་པ་རེད། ཡ་ལན་ཚད་ལྡན་ཅིག་བྱེད་ཀྱི་མི་འདུག་བྱེད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་ནག་གི་ཡ་ལན་ཡོང་ཡག་གི་ཆེད་དུ། ད་ང་ཚོས་རིག་པ་བསྒྲིམས་ནས་ག་འདྲ་འདྲ་ཞིག་བྱེད་དགོས་ཀྱི་འདུག་བྱས་ནས་བསམ་བློ་བཏང་ནས། ད་ང་ཚོ་ཏོག་ཙམ་འཛམ་བུ་གླིང་ནང་ལོགས་ལ་བོད་ཀྱི་གནད་དོན་སྐོར་ལ་འགྲེལ་བཤད་རྒྱབ་སྟངས་ལ་འགྱུར་བ་ཏོག་ཙམ་བཏང་བ་ཡིན། རྩ་བའི་དབུ་མའི་ལམ་གྱི་སྲིད་བྱུས་འདི་རང་འཇགས་བྱས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་བོད་རྒྱ་གཉིས་མོས་རེད་བ། ཨ་ནི་ཕུགས་རྒྱང་རིང་པོའི་གི་ཐབས་ལམ་ཅིག་སྟོན་དགོས་ཀྱི་རེད་མ་གཏོགས་ཅིག་གི་འཕྲལ་སེལ་གཅིག་པུ་ཕན་ཐོགས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་གཉིས་སྨན་གྱི་སྲིད་བྱུས་འདི་ཟིན་ནས་འགྲོ་གི་ཡོད་རེད་དེ། ཡིན་ནའི་ད་རྒྱ་ནག་གིས་འཛམ་བུ་གླིང་ནང་ལོགས་ལ་ཡང་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཞེས་ནས་དཔེ་བཙན་བཀའ་བཏང་ནས་ལབ་བཅུག་གི་ཡོད་པའི་སོང་ཙང་། ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་བོད་འདི་སྔོན་མ་ནས་རྒྱ་ནག་གི་ཆ་ཤས་མེད་འགྲོ་བསམ་བསམ་འདྲ་བོ་ཅིག་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་གི་དྲིལ་བསྒྲགས་དེ་ཤུགས་ཆེ་དྲགས་ནས་བོད་ཀྱི་ལོ་རྒྱུས་མ་ཤེས་པ་བྱས་རྗེས་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་མེད་འགྲོ་བསམ་བསམ་འདྲ་བོ་བྱས་ནས་བསྡད་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་གལ་ཆེན་པོ་ཆགས་ཀྱི་འདུག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འགྲེལ་བཤད་རྒྱག་ཡ་འདི་རྒྱུ་མཚན་བཞིའི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད། གཅིག་དེ་རྒྱ་ནག་ལ་ཕར་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་ཁོང་ཚོས་འཛམ་བུ་གླིང་ལ་ཡང་བཤད་བཤད་གཉིས་ཀྱིས་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་ཅིག་གིས་Tibet is part of People's Republic of China ཞེས་དེ་བཤད་བསྡད་ཀྱི་ཡོད་པ་དེ་གིས་ད་ཁོང་ཚོས་ཕལ་ཆེར་འགྲིག་སོང་། འཛམ་བུ་གླིང་གིས་ད་བོད་དེ་རྒྱ་ནག་ཆ་ཤས་ཡིན་པ་ངོས་ལེན་བྱེད་ཀྱི་འདུག་བསམ་བསམ་འདྲ་པོ་ཞིག་གང་བསྡད་བསྡད་ཡོད་པ་ཡིན་ན། དེ་མ་རེད་ད་ཞེས་ནས་ལབ་ཡ་ཆེད་དུ་ཡིན། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་སུ་གཅིག་གིས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད། ང་ཚོ་ང་རང་ཚོ་གི་ད་ལྟ་བར་དུ་ལངས་ཕྱོགས་ཟིན་པ་འདི་དང་འགལ་ཟླ་མེད་པ་བྱས། དཔེར་ན་རྒྱལ་བ་རིན་པོ་ཆེ་ལ་ཡང་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུང་དགོས་ཀྱི་ཡོད་ཟེར་ནས་རྒྱ་གཞུང་གིས་ལབ་ཡོང་དུས། རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཅན་རེད། བཀའ་ལན་གནང་ཡ་འདི་ག་རེ་གནང་ཡོད་ཟེར་ན་ང་ལོ་རྒྱུས་ཉམས་ཞིབ་པ་མེད་ཟེར་ནས་བཀའ་གནང་གི་ཡོད་རེད་པ། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཤོག་ག་རེ་གལ་ཆེ་གི་རེད་ཟེར་ན་མ་འོངས་བོད་མི་དང་རྒྱ་མི་རིགས་ཀྱི་མདུན་ལམ་འདི་གལ་ཆེ་གི་རེད། དེ་ཡིན་པའི་སོང་ཙང་ཨ་ནི་མ་འོངས་བསམ་བཏང་འགྲོ་དགོས་རེད་ཟེར་ནས་སྐུ་མདུན་གྱི་དགོངས་པ་འདི་རེད། རེད་བ། དེ་ཡིན་ཙང་འདི་དང་མ་འགལ་བ་བྱེད། དགོངས་པ་འདི་དང་མཐུན་པ་ཅིག་བྱེད། ཡིན་ནའི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་བཤད་ག་འགྲོ་དུས་ཙམ་པ་ལ་ད་ང་རང་ཚོ་བོད་པའི་གི་ལོ་རྒྱུས་བྲིས་ཤེས་པ་དཔེར་ན་ཞྭ་སྒབ་པ་ནས་བྱས་ནས་སྲིད་དོན་རྒྱལ་རབས་ནས་བྱས་ནས་ཡོད་རེད། འདི་བ་བོད་པའི་མཁས་པ་དེ་འདྲ་མང་པོ་བྲིས་ཡོད་རེད། པྲོ་ཕེ་སར་ཟླ་བ་ནོར་བུ་ཡོད་རེད། ཚེ་རིང་ཤཱཀྱ་ཡོད་རེད། ཨ་ནི་ང་ཚོ་འབྲི་གུང་ཆེ་ཚང་རིན་པོ་ཆེ་གིས་བྲིས་གནང་ཡོད་རེད། བོད་ཀྱི་ལོ་རྒྱུས་མང་པོ་ཡོད་རེད། ཡིན་ནའི་བོད་པའི་གི་བྲིས་བཞག་པའི་གི་བོད་ཀྱི་ལོ་རྒྱུས་ཀྱི་དེབ་དེ་འཁྱེར་ནས་འགྲོ་བ་ཡིན་ན་ད་ཡང་འཁྱོག་བཤད་རེད་ལབ་མ་སྲིད་པ་མ་རེད་བ། དོ་སྣང་མ་སྤྲད་མཁན་ཕྱིན་ན། འདི་ཡིན་དུས་ཙམ་པ་ལ་དེང་སང་ང་ཚོ་འཛམ་བུ་གླིང་ལ་འགྲོ་བའི་སྐབས་ལ་དེབ་གཉིས་འཁྱེར་ནས་འགྲོ་གི་ཡོད། གཅིག་དེ་མའི་ཀལ་ཝན་ཝལ་ཟེར་མཁན་ཞིག་ཡོད་རེད། ཁོ་རང་གི་དེབ་དེ་ལོ་གཉིས་ཕྱེད་ཀ་སྔོན་ལ་ཐོན་པ་རེད། དབྱིན་ཇི་ནང་ལ་རེད། Tibet Brief་2020ཞུ་གི་ཡོད་རེད། དེ་ཁྱེད་རང་ཚོ་ལོ་ཆུང་བ་ཚོ་དོ་སྣང་སྤྲད་པ་ཡིན་ན་དེབ་ཀློག་གི་ཡིན་ན་དེ་ཚོ་ལྟོས་སུ་ཀློག་རེད་བ། བྱ་ངན་ངས་ལབ་པ་ནང་བཞིན་རྒྱུ་མཚན་བཞི་ཡོད། གཅིག་དེ་རྒྱ་ནག་ལ་ཕར་གཅིག་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་ག་དུས་ཡིན་ནའི་ཁོང་ཚོ་ང་ཚོའི་གི་སྒང་ལ་ཡང་ཅིག་ཐག་གཅོད་ཡོང་གི་འདུག་བ། ངས་ཁོང་ཚོ་ལ་ལབ་གི་ཡོད། ང་ཚོ་ལོ་སྟོང་ཕྲག་མང་པོ་ཡི་གི་མཐོ་སྒང་དུ་སྒང་བསྡད་པ་རེད་ད། རང་བཙན་ངོ་བོ་ཐོག་ནས་བསྡད་པ་རེད་ད། འཛམ་བུ་གླིང་ལ་ཡང་འབྲེལ་བ་ཞེ་དྲག་མ་བྱས་ནས་བསྡད་པ་རེད། སྐབས་དེ་དུས་ནས་བྱས་ནས་ཁྱིམ་མཚེས་རྒྱལ་ཁབ་ཚོ་ང་ཚོའི་དོན་དག་ཐག་གཅོད་སོང་ཨ། ད་ད་ལྟ་ང་ཚོ་བཙན་བྱོལ་ལ་གནས་བསྡད་པའི་སྐབས་ལ་ཁྱེད་རང་ཚོ་ང་ཚོའི་དོན་དག་ཐག་གཅོད་ཀྱི་འདུག་ཨ། ཁྱེད་རང་ཚོ་ལ་དབང་ཆ་ག་རེ་ཡོད་ཟེར་གྱི་ཡོད། བོད་པའི་སྐོར་ལ་ཐག་གཅོད་ཡ་ལ། བོད་ཀྱི་ལོ་རྒྱུས་ལྟ་མྱོང་བས། དེ་འདྲས་ཡིན་རྗེས་ནས་ལབ་ཀྱི་ཡོད་ད། གལ་ལབ་ཡ་མི་འདུག་ག་དེ་ནང་བཞིན་བྱས་ནས་ད་དོན་དག་གསུམ་པ་དེ་ང་རང་ཚོ་བོད་པའི་གཞོན་སྐྱེས་དེ་ག་དེ། ད་རྒན་པ་ཚོ་ལ་ཀློག་ལབ་ནས་ད་ཁག་པོ་རེད། ཡི་གེ་ཀློག་ཤེས་མཁན་དང་མི་ཤེས་མཁན་ཡོད་རེད། རེད་བ། ཡིན་ནའི་གཞོན་པ་དེ་ག་དེ་གིས་ངེས་པར་དུ་བོད་ཀྱི་ལོ་རྒྱུས་ལྟ་དགོས་པ་དེ་གལ་ཆེན་པོ་རེད། ང་རང་ཚོ་བོད་པས་ཀྱི་བོད་ཀྱི་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་གི་རེད་ད། ཚང་མ་ལོ་མོ་བལ་རེ་རེ་རེ་འཁྱེར་བྱས་མགོ་འཁོར་རེ་ཁེངས་བསྡད་འདུག་བ། འདྲ་མ་རེད་དེ་ནས། ད་ད་རིང་ཁྱེད་རང་ཚོ་ནང་ལོགས་ལ་ཡ་བོད་ཀྱི་ལོ་རྒྱུས་ཡག་པོ་ཅིག་ཤེས་མཁན་སུ་སུ་ཡོད་ལག་པ་ཞིག་བརྐྱངས་ཟེར་ལབ་ན། ད་ངོ་ཚ་དགོས་ཡ་འདྲ་བོ་ཅིག་ཡོད་རེད། དེ་བཞིན་དེང་སང་ངས་ལག་པ་བརྐྱངས་ཟེར་ལབ་གི་མེད། ངོ་ཚ་གི་འདུག་བོད་པ་རང་གིས་བོད་ཀྱི་ལོ་རྒྱུས་སྒང་དོ་སྣང་ག་ཚོད་སྤྲད་ཀྱི་ཡོད་རེད། བོད་པ་རང་གིས་བོད་ཀྱི་ལོ་རྒྱུས་མི་གཞན་པ་ལ་འགྲེལ་བཤད་རྒྱབ་ཐུབ་ཡག་གི་གནས་སྟངས་ག་ཚོད་ཡོད་རེད། དེ་ཡིན་དུས་ཙམ་པ་བོད་པའི་གི་མི་རིགས་ཚོ་ཡིན་པས་སོ་སོ་སོའི་གི་ལོ་རྒྱུས་དེ་སོ་སོ་སོའི་གི་མ་ལྟ་ན་གཞན་པ་གི་ལྟ་མཁན་རག་གི་མ་རེད་ད། ད་ད་ལྟ་ངས་ལབ་ཡས་དེ་དེབ་གཉིས་དེ་གཅིག་དེ་མའི་ཀལ་ཝན་ཝལ་ཟེར་ཡ་དེ་གི་དེབ་དེ། ལོ་གཉིས་དང་ཕྱེད་ཀ་སྔོན་ལ་ཁོ་རང་གིས་པར་འགྲེམས་བྱས་པ་རེད། དེའི་སྔོན་ལ་ལོ་8་ཙམ་རིང་ག་ལ་ཁོས་གི་དབུས་ཨེ་ཤེ་ཡ་ནང་ལོགས་ལ་མཁས་པ་70 80་ཞིག་མཉམ་དུ་ལོ་7-8་རིང་ག་ལ་ཡང་ཚོགས་འདུ་ཚོགས་ནས་བགྲོ་གླེང་བྱས་ནས་དེབ་དེ་བཏོན་བཞག་ཡོད་རེད། དེབ་འདི་བཏོན་བཞག་པའི་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གནའ་རབས་ཀྱི་གང་ལྟར་བོད་དང་སོག་པོའི་བར་འབྲེལ་བ་ཡིན་ནའི་འདྲ་འདུག་ང་ཚོ་དུས་རབས་13་གྱི་དཀྱིལ་ནས་བྱུང་བ་རེད་བ། རྒྱ་མིས་སོག་པོས་རྒྱ་ནག་དབང་དུ་མ་བསྡུས་སྔོན་ནས་བྱུང་བ་རེད། རེད་བ། དེ་ཡིན་དུས་བོད་དང་སོག་པོའི་བར་རྒྱ་ནག་སོག་པོ་ཟེར་དུས་ཙམ་པ་ལ་ཡུའན་ཌའི་ནེ་སི་ཊི་ཟེར་ཡ་དེ་རེད། ཡུའན་ཌའི་ནེ་སི་ཊི་ཟེར་ཡ་དེ་1271་ནས་1368་བར་དུ། 1271་ནས་1368་བར་དུ་རྒྱ་ནག་གི་ཡུའན་ཌའི་ནེ་སི་ཊི་ཟེར་ཡ། ཡུའན་ཌའི་ནེ་སི་ཊི་ཟེར་ཡ་དེ་རྒྱ་ནག་སོག་པོས་ཟིན་པའི་སྐབས་དེ་རེད། རེད་བ། སོག་པོ་དང་བོད་པ་གཉིས་དེ་སྔོན་ནས་འབྲེལ་བ་ཡོད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གདན་འདྲེན་ཞུས་བྱས། ཨ་ནི་རྗེས་ལ་འགྲོ་མགོན་ཆོས་ཀྱི་འཕགས་པས་ཀྱིས་ཨ་ནི་ད་ལྟ་ང་ཚོའི་བོད་ནང་ལོགས་ལ་དཔོན་ཆེན་ཟེར་ཡ་གི་སྒྲིག་འཛུགས་འགྲོ་སྟངས་དེ་འདུག་བྱས་ནས་བཟོས་པ་རེད། ལོ་100་སྐོར་ཅིག་ང་ཚོས་ས་སྐྱ་པས་ཟིན་པ་རེད་བ། ད་འདིའི་རྗེས་ལ་རྒྱ་ནག་མིང་གིས་ཁོ་རང་ཚོས་བཙན་འཛུལ་བྱས་པ་འདིའི་བར་འབྲེལ་བ་འདི་ད་བོད་དང་སོག་པོའི་བར་འབྲེལ་བ་ཡིན་པ་ཡིན་ནའི་འདྲ་འདུག་བོད་དང་མིང་། མིང་ཟེར་ཡ་དེ་རྒྱ་མི་རང་རེད། 1368་ནས་བྱས་ནས་1644་བར་དུ་ཁོ་ཚོས་ཟིན་པ་རེད། འདིའི་བར་ལ་ང་ཚོ་བོད་ནང་ལོགས་ལ་རྒྱལ་རྒྱུད་གསུམ་བྱུང་བ་རེད། རྒྱལ་རྒྱུད་ཟེར་བ་ད། དེ་འདྲའི་རིམ་པ་གསུམ་བྱུང་ནས་ག་རེ་ཟེར་དགོས་རེད། ཕག་མོ་གྲུ་པས་ལོ་100་ཞིག་ཟིན་པ་རེད། རིན་སྤུངས་པས་ལོ་100་ཞིག་ཟིན་པ་རེད། ཨ་ནི་སྡེ་པ་གཙང་པས་ལོ་100་ཞིག་ཟིན་པ་རེད། དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པས་1642་ལ་ཡང་བོད་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་གནང་བ་རེད་བ། དེའི་ལོ་གཉིས་ཀྱི་རྗེས་ལ་རྒྱ་ནག་གི་མིང་གི་གོང་མ་དེ་ག་དེ་ཆིང་གིས་སྟོབས་ལོག་བརྒྱབ་པ་རེད། ཆིང་ཟེར་མཁན་དེ་མན་ཇུ་དེ་ག་དེ་རེད། རེད་བ། ད་འདི་ག་དེ་1644་ནས་བྱས་ནས་1911་བར་དུ་ཟིན་པ་རེད། ང་ཚོ་1642་ནས་བྱས་ནས་ད་ལྟ་བར་དུ་རྒྱ་ནག་དམར་པོས་ཀྱི་བོད་བཙན་བཟུང་མ་བྱས་ཀྱི་བར་དུ་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་གྱིས་སྐྱོང་གནང་བ་རེད་བ། འོ་འདུག་བྱས་ནས་འགྲེལ་བཤད་བརྒྱབ་བྱས། གང་ལྟར་ཁོ་རང་གི་དེབ་ནང་ལ་ག་རེ་ཟེར་གྱི་ཡོད་ཟེར་ན། བོད་དང་སོག་པོའི་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་མིང་གི་རྒྱ་རིགས་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་མན་ཇུའི་འབྲེལ་བ་ཡིན་ནའི་འདྲ་འདུག་དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་བོད་དེ་རྒྱ་ནག་གི་ཆ་ཤས་ཤིག་བྱས་མྱོང་མི་འདུག་ཞེས་བྱས་ཐག་ཆོད་ཅིག་བཤད་ཀྱི་ཡོད་རེད། འདི་ང་ཚོའི་ལག་ཆ་ཞིག་འཁྱེར་འགྲོ་གི་ཡོད་རེད། ག་རེ་ཟེར་ན་འདི་བོད་པ་ཅིག་གིས་བཤད་པ་མ་རེད་པ། དེབ་གཞན་པ་ཅིག་རྒྱ་མིའི་པྲོ་ཕེ་སར་ཅིག་གིས་བྲིས་བཞག་པ་ཅིག་ཡོད་རེད། པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་ཞིག་ད་འདི་ཨིན་ཇི་ནང་ཐོན་འགྲོ་ཡོད། འདི་ཐོན་སོང་ན་ཁྱེད་རང་ཚོ་ཀློག་དང་། ཁོ་རང་གི་ཡང་ཉམས་ཞིབ་བྱེད་སྟངས་དེ་དཔེ་ཁག་ཁག་རེད། ཁོས་ཀྱི་རྒྱ་ནག་གོང་མ་ཚོ་ད་ལྟ་ང་ཚོ་སོག་པོ་དང་མན་ཇུ་དེ་གའི་དེ་རྒྱ་མི་བརྩི་གི་ཡོད་ན། རྒྱ་ནག་གོང་མ་ད་ལྟ་ཡུའན་ནས་བྱས་ནས་མིང་ནས་བྱས་ནས་ཆིང་གི་བར་དུ་གི་ཁོ་རང་ཚོས་ཀྱི་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ཀྱི་ཡིག་ཆ། Historical Records of Imperial China། འདི་ལ་གཞི་བཅོལ་ནས་ཁོས་མར་ཅིག་བཏང་ཡོང་དུས་ཙམ་པ་ལ་རྒྱ་ནག་གོང་མ་ཚོ་གིས་བོད་དེ་དུས་ནམ་ཡང་རྒྱ་ནག་གི་ཆ་ཤས་བརྩི་མྱོང་མི་འདུག་ཟེར་ནས་སྤོ་ལགས་ཁུངས་སྐྱེལ་གྱི་ཡོད་རེད་ད། འདི་གཉིས་གཉིས་འདི་ལྟ་སྟངས་མ་འདྲ་ཞིག་སྒང་ལ་ཁུངས་གཅིག་པ་གཅིག་རྐྱང་ཞིག་སྐྱེལ་གྱི་ཡོད་པ། དེ་ཡང་གཉིས་ཀ་མཁས་པ་ཡིན་པ། བོད་རིགས་མ་ཡིན་པ། ཁོ་གཉིས་གཉིས་ཀྱི་དེབ་དེ་ལག་ཆ་ལ་བེད་སྤྱོད་བཏང་ནས་ད་དེང་སང་ང་ཚོ་ཕྱི་སྲིད་ལས་ཁུངས་ཚོ་ལ་སྤྲད་ཀྱི་ཡོད། ད་འདི་སྤྲད་ནས་མཉམ་དུ་ག་རེ་ལབ་དགོས་རེད། ད་ཁྱེད་རང་ཚོ་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་མུ་མཐུད་ནས་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད། You are going against international law. ག་རེ་བྱས་ནས་ལབ་དགོས་རེད་པ། ཡང་རྒྱུ་མཚན་བཤད་དགོས་རེད་པ། ག་རེ་བྱས་ནས་ཟེར་དུས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོ་བོད་པའི་བར་ལ་གྲོས་མཐུན་ཟེར་ནའི་རེད། ཆིངས་ཡིག་ཟེར་ནའི་རེད། ག་རེ་ཟེར་གྱི་ཡིན་ན་གཅིག་མ་གཏོགས་ཡོད་མ་རེད་ད། གཅིག་འདི་ག་རེ་ཟེར་ན། གྲོས་མཐུན་དོན་ཚན་17་ཟེར་ཡ་དེ་རེད། གྲོས་མཐུན་དོན་ཚན་17་འདི་ག་དུས་བཞག་པ་རེད། 1951་གི་སྤྱི་ཟླ་5་པའི་ནང་བཞག་པ་རེད་པ། ད་དེའི་སྔོན་ལ། 1950་ཐམ་པའི་ཕྱི་ཟླ་10་པའི་ནང་ཆབ་མདོ་དམག་བརྒྱབ་པ་རེད་པ། ཆབ་མདོ་འཛིན་བཟུང་བྱས་པ་རེད་པ་རྒྱ་མིས། འདི་བྱས་ཡོང་དུས། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། ཆིངས་ཡིག་གན་ཡིག་ག་རེ་ཡིན་པ་ཡིན་ནའི། འདིའི་བཙན་གནོན་གྱི་བྱས་ནས་ཐོག་ནས་བཞག་པ་འདྲ་བོ་ཕྱིན་པ་ནི་འདི་ནུས་མེད་རེད་ལབ་ཀྱི་ཡོད་རེད། ང་ཚོ་བཙན་གནོན་གྱི་ཐོག་ནས་བཞག་བཞག་པ་རེད། བྱས་ཙང་རྒྱལ་སྤྱིའི་གི་ཁྲིམས་ལག་བསྟར་བྱེད་དགོས་ཀྱི་ཡོད་ན། འཛམ་བུ་གླིང་གཞན་པ་ཚང་མ་ལ་ལག་བསྟར་བྱེད་དགོས་ཡ་དང་བོད་པ་ལ་ལག་བསྟར་བྱེད་མ་དགོས་ཡ་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། འདི་འགྲེལ་བཤད་ཅིག་རྒྱབ་དགོས་རེད། སུ་གཅིག་ལ་ལན་རྒྱག་ཡ་ཡོད་མ་རེད་ད། ཁ་བཙུམ་བྱས་ནས་ཉན་གྱི་རེད། གཉིས་པ་དེ་ག་རེ་ལབ་ཀྱི་ཡོད་ཟེར་ན། ཕྱོགས་གཅིག་ནས་ཁྱེད་རང་ཚོས་རྒྱ་ནག་གཞུང་གིས་ལབ་ལབ་པ་ནང་བཞིན་བྱས་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་ཡ་གྲོས་མོལ་ཡོང་པ་ཡིན་ན་དགའ་བསུ་ཡོད། རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། འདི་གཉིས་གཉིས་དེ་མཐུན་གྱི་མི་འདུག་བ་ཟེར་ནས་བཤད་ཀྱི་ཡོད། བོད་ནང་ལོགས་ལ་ར་གོག་ནང་བཞིན་ཞིག་བསྡམས་བཞག་བཞག་ཟེར་རྒྱ་མིས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བཤད་འདུག་ན། ཨ་ནི་འདིའི་སྒང་ལ་རང་བཙན་གྱི་གནས་བབ་དེ། བོད་སྔས་མ་རང་བཙན་ཡིན་པའི་གི་གནས་བབ་དེ་ངོས་ལེན་ཙམ་ཡང་མེད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གིས་ང་ཚོ་ཚུར་ཡོང་བྱས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་མི་འདུག་བ། རྒྱུ་མཚན་ཁོ་རང་རྩ་འགོག་བཏང་གི་འདུག་བ། ཁྱེད་རང་ཚོའི་གི་བྱེད་སྟངས་དེ་གིས། བྱས་ཙང་ང་ཚོ་ལ་ཕན་གྱི་མི་འདུག་ཟེར་ལབ་ཀྱི་ཡོད་དེ། ཁ་ནས་བཤད་པ་ཙམ་ཅིག་མ་གཏོགས་དོན་སྒང་ལ་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་དོན་དང་ལྡན་པའི་གི་རྒྱབ་སྐྱོར་དེ་ཡོད་པ་ཚོར་གྱི་མི་འདུག་ག་ཟེར་ན་འདི་གཉིས་འགལ་ཟླ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། དེ་ལས་ལན་རྒྱབ་ཐུབ་ཀྱི་མི་འདུག་ཨ། གསུམ་པ་དེ། ད་འཛམ་བུ་གླིང་ག་བ་ས་ང་འགྲོ་གི་ཡོད་རེད། ང་ཚོ་མང་པོ་འགྲོ་གི་ཡོད་རེད། ཁྱེད་རང་ཚོ་གིས་འགྲོ་གི་ཡོད་རེད། བྱས་ཙང་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱལ་ཁབ་གཅིག་གིས་གཞན་པ་གཅིག་དབང་བསྒྱུར་བྱས་བྱས་འཛམ་བུ་གླིང་གཞན་པ་ཚང་མ་ལོག་འདི་ང་ཚོའི་ཆ་ཤས་རེད་ཟེར་ནས་ལབ་དགོས་ཀྱི་ཡོད་ཟེར་ནས་ལབ་མཁན་སུ་འདུག་ཟེར་ལབ་ཀྱི་ཡོད། རྒྱ་ནག་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ཨ་ནི་ག་རེ་ཟེར་རེད། མན་ཇུ་འདི་གའི་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལུང་པ་གཞན་པ་ཚོ་ལབ་བཅུག་གི་འདུག་གས། སོག་པོ་འདི་གའི་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་འདུག་གས། ཤར་ཏུར་ཀི་སི་ཐན་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་འདུག་གས། ལབ་བཅུག་གི་མི་འདུག་ག། བོད་གཅིག་པུ་སྒང་ལ་ཡང་རྒྱལ་ཁབ་གཞན་པ་ཚང་མ་འདི་ལབ་དགོས་ཀྱི་ཡོད་ལབ་བསྡད་ཀྱི་འདུག་ག། ག་རེ་བྱས་ནས་བོད་གཅིག་པུ་སྒང་ལ་ལབ་ཀྱི་ཡོད་རེད། འདི་བསམ་བློ་བཏང་དགོས་ཡ་རེད། ག་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད། བོད་ལ་དབང་བསྒྱུར་བྱེད་ཡ་གི་ཁྲིམས་མཐུན་གནས་བབ་མེད་པ་དེ། The Chinese government is very much aware that they have no legitimacy to rule over Tibet. That is why they are asking other countries to say Tibet is part of PRC. དེ་བཞིན་ལབ་བཅུག་གི་ཡོད་རེད་ད། ད་ཁྱོད་ཚོ་རྒྱལ་སྤྱིའི་སྤྱི་ཚོགས་ང་ཚོའི་སྒང་ཐག་གཅོད་མཁན་སུ་ཡིན་པ་ཟེར་ནས་སྐད་ཆ་དྲིས་ཀྱི་ཡོད། བོད་ཀྱི་ལོ་རྒྱུས་ཀློག་མྱོང་པས། ལོ་རྒྱུས་ལབ་མཁན་དེ་ཆབ་སྲིད་ཀྱི་མི་སྣ་ཁ་ཤས་ཅིག་གི་འདོད་པ་ཡོད་དང་མེད་ཀྱི་འགྱུར་བ་བཏང་ཡ་སྐད་ཆ་མ་རེད་བ། དེ་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་ལོ་རྒྱུས་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་སོ་སོའི་གི་འདོད་པ་འགྲོ་མ་འགྲོ་ནི་ཐོག་ནས་ལོ་རྒྱུས་འགྱུར་བ་བཏང་ཐུབ་མ་རེད་བ། བྱས་ཙང་འདི་འདྲའི་གི་ད་ང་ཚོ་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ལྟ་བར་དུ་གཟུགས་པོ་འདྲ་ཅིག་ཡོང་གི་འདུག་ཡིན་ནའི་དུས་ཚོད་ཁོ་རང་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལྷག་པར་དུ་ཨ་ནི་ར་ཤི་ཡ་གིས་ཡུཀ་རེན་ལ་དམག་བརྒྱབ་པ་ནས་བྱས་བྱས་ཡོ་རོབ་ཀྱི་མི་ཚོ་གཉིད་འདྲ་བོ་ཅིག་ཏོག་ཙམ་སད་བསྡད་ཤག་ད་དུང་མགོ་ལ་ཐོ་བ་དེ་གཞུ་གི་འདུག་ལབ་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་བོང་གུ་བྱེད་མཁན་འགྲོ་གི་འདུག་ན་རྒྱ་ནག་ལ་མར་མགོ་སྒུར་མགོ་སྒུར་བྱས་ནས་བསྡད་མཁན་འགྲོ་གི་འདུག་ན་ཨ་ནི་བོང་གུ་བྱེད་ཟེར་ལབ་ཀྱི་ཡོད་ད། རྒྱ་ནག་གིས་ཞོན་མ་ཚར་བསྡད་ཀྱི་རེད་ཟེར་ལབ་ཀྱི་ཡོད་ཁྱེད་རང་ཚོ། བོད་པའི་གི་ཁ་དཔེ་དེ་བཤད་ཀྱི་ཡོད། རྡོ་དང་མར་གྱི་དཔེ་སྦྱར་ནས་བཤད་ཀྱི་ཡོད། མར་རྡོ་ལ་གཞུས་ནས་མར་ཕམ། རྡོ་མར་ལ་གཞུས་ནས་མར་ཕམ། ད་ཁྱེད་རང་ཚོ་མར་རང་ཡིན་བསམ་བསྡད་ཀྱི་ཡོད་ན་མི་ཚེ་ཁོ་རང་ཕམ་གྱི་རེད་ཀྱི་རེད། ཕམ་བསྡད་ཨ་ཚ་བསྡད་ཀྱི་རེད་ཟེར་ལབ་ཀྱི་ཡོད། སོ་སོའི་རྡོ་ཡིན་བསམ་དགོས་རེད་མ་གཏོགས་ཅིག་གིས། ག་ཟེར་ན་རྒྱ་ནག་རྩ་ནས་ཅ་ལག་མང་ང་ཉོ་གི་འདུག་བ། ཕར་ཉུང་ང་བཙོང་གི་འདུག་བ། ད་སྡུག་ས་སྡུག་ས་ནས་བཤད་ན་ཁ་ཚིག་ནས་ལབ་གི་ཡོད། ད་འབྲུག་དེ་ཁྱེད་རང་ཚོ་གསོས་བསྡད་ཡོད་རེད། འབྲུག་ལ་ཁ་ལག་སྤྲད་སྤྲད་སྤྲད་ནས་ཚོང་སྤྲད་བསྡད་ཀྱི་ཡོད་རེད་བ། རྒྱ་གར་ཡིན་པ་ཡིན་ནའི་ལབ་གི་ཡོད། ཟླ་ཉིན་ལོ་ལ་ཡ་རྒྱ་གར་དང་རྒྱ་ནག་བར་ཚོང་དེ་བི་ལིན་79་རེད། ད་བི་ལིན་100་བརྒལ་ཚར། ཁ་ནས་ག་ཚོད་བཤད་ན་མ་བཤད་ནས་ཚོང་ཉུང་དུ་མ་འགྲོ་བ་ཡིན་ན་རྒྱ་ནག་ལ་གྱོང་གུན་རག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ། ལུང་པ་སོ་སོ་སོ་གི་ད་ལྟ་མང་པོ་ཅིག་རྒྱ་ནག་སྒང་ལ་ཐབས་ཇུས་བསྒྲིགས་བསྡད་ཡོད་རེད། ཐབས་ཇུས་བསྒྲིགས་བསྡད་པའི་སྐབས་ལ་ང་ཚོ་བསམ་ཚུལ་ཤུགས་ཆེན་པོ་བཤད་ཀྱི་ཡོད། བྱས་ཙང་འབྲུག་ལ་ཁ་ལག་སྤྲད་སྤྲད་ད་འབྲུག་ཁོ་མར་གསོ་མ་ཐུབ་པ་བྱས། ཨ་ནི་ཚུར་སོ་བརྒྱབ་ཡོད་དུས་ད་སོ་རྒྱག་གི་འདུག་ལབ་པ་རེད། སོ་རྒྱག་གི་ཡོད་ན་ནི་ག་རེ་བྱས་ནས་གསོ་དགོས་རེད། ད་ད་ལྟའི་མུ་མཐུད་ནས་ག་རེ་བྱས་ནས་གསོ་དགོས་རེད། སྟོབས་ཆེན་པོ་ག་རེ་བྱས་ནས་བཟོ་དགོས་རེད། བཟོ་མཁན་ཐའེ་ཝན་ལ་ལབ་གི་ཡོད། ཇ་པན་ལ་ལབ་གི་ཡོད། ཨ་རི་ལ་ལབ་གི་ཡོད། ཡོ་རོབ་ལ་ལབ་གི་ཡོད། ད་ལྟ་རྒྱ་ནག་སྟོབས་ཆེ་མཁན་བཟོ་མཁན་ང་ཚོ་ཚང་མ་རེད་ད། ང་ཚོ་ཚང་མ་གི་མ་རྩ་བླུགས་ནས་བཟོ་རྒྱུ་རེད་ད། ད་ཨ་མི་རི་ཀ་གཅིག་པུ་གིས་རྒྱ་ནག་ཁ་གཏད་བཅག་ཐུབ་ཀྱི་རེད་བསམ་ན་ནོར་འཁྲུལ་རེད་ད། རྒྱ་ནག་དཔེ་སྟོབས་ཆེན་པོ་ཆགས་ཚར་བ་རེད། བྱས་ཙང་ཡོ་རོབ་དང་ཨ་མི་རི་ཀ་མཐུན་སྒྲིལ་དགོས་ཀྱི་འདུག་ཁ་གཏད་མ་ཡིན་པ་བྱས་བྱས་ནུས་པ་མཉམ་དུ་སྤུངས་དགོས་ཀྱི་འདུག་འཛམ་བུ་གླིང་གི་རང་དབང་ལ་དགའ་མཁན་གྱི་རྒྱལ་ཁབ་ཚོ་ནུས་པ་མཉམ་དུ་སྤུངས་དགོས་ཀྱི་འདུག་ཟེར་ཤུགས་ཆེན་པོ་བཤད་འགྲོ་བསྡད་ཀྱི་ཡོད། སྟབས་ཡག་ཅིག་ལ་ཁ་སང་ཉེ་ཆར་དེ་བ་ཕར་ཚུར་འགྲོ་དུས་ཙམ་པ་ལ་ ཨ་ནི་BBC་གིས་དུ་བ་ཅིག་སྐད་ཆ་རེ་དྲིས་ཧོཊ་ཊོག་འདྲ་བོ་བྱེད་པ་རེད། དེ་ཚོ་ལས་རིམ་ཚོ་ལས་སླ་པོ་རག་ཡ་ཡོད་མ་རེད། ཨ་ནི་Financial Times་ནང་ལ་དེ་ལས་དོན་བྱས་མང་ཚོགས་ནང་ལོགས་ལ་ཁྱབ་བསྒྲགས་དེ་ཤུགས་ཆེན་པོ་འདྲ་ཕྱིན་སོང་བསམ་བསམ་འདྲ་བོ་ཅིག་རེད་བ། བོད་པའི་སྐོར་ལ་གོ་རྟོགས་འདྲ་བོ་སྤེལ་ཡ་ལ། ད་ནང་བཞིན་གཅིག་གིས་གཞུང་སོ་སོ་སོའི་གི་ཕྱི་འབྲེལ་ལས་ཁུངས་ཚོ་ལ་ལབ་དགོས་ཡ། གྲོས་ཚོགས་འཐུས་མི་ཚོ་ཐུག་དགོས་ཡ། དེ་ག་ཚང་མ་བྱས་རྗེས་ད་གང་ལྟར་ཡོ་རོབ་ནང་ལ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཨི་ཊ་ལི་ནས་སུད་སི་བྱས། དེའི་རྗེས་ལ་ཅེཀ་རི་པབ་ལིག་ཕྱིན་པ་ཡིན། དེའི་རྗེས་ལ་འཇར་མ་ནི་ཕྱིན་པ་ཡིན། སྦེལ་ཇམ་ཕྱིན་པ་ཡིན། སུའི་ཌེན་ཕྱིན་པ་ཡིན། རེད་བ། ད་ད་རིང་དེ་ལ་ཡ་ཨ་ནི་UK་དང་ཨ་ནི་སྦེལ་ཇམ་ནས་ཁྱུར་ཕྱིན་པ་རེད། འོ་དེ་UK་དང་ཨ་ནི་ག་རེ་ཟེར་རེད། ནོར་ཝེ་བྱས། ཌེན་མཱག་བྱས། ཡང་ཡང་བསྐྱར་འཇར་མ་ནི་འདུག་བྱས་བྱས་ལུང་པ་བཞི་སྐོར་ར་བརྒྱབ་བྱས། འོ་འདུག་བྱས་ད་ད་ལྟ་ང་ཚོ་འགྲེལ་བཤད་འདུག་བྱས་བརྒྱབ་འགྲོ་བསྡད་ཡོད་རེད། ཇ་པན་ནས་ཕྱིན་པ་ཡིན། ང་ཚོ་མཚམས་མཚམས་མི་ཚོ་གིས་ང་ཚོའི་སྐོར་ལ་ཚང་མ་ཤེས་ཀྱི་ཡོད་ཤག་འདྲ་བོ་རྩིས་བསྡད་ཀྱི་འདུག་དེ་ང་ཚོ་ནོར་འཁྲུལ་ཆེན་པོ་རེད་ཤག་ང་ཚོ་བོད་སྐོར་ལ་ཤེས་མཁན་ཉུང་ཉུང་རེད་འདུག་ད། ང་ཚོ་འགྲེལ་བཤད་རྒྱག་གར་འགྲོ་ན་མ་གཏོགས་རྐང་བཙུགས་ནས་གཙུག་ལག་སློབ་གཉེར་ཁང་ཚོ་ལ་སྐད་བཤད་འགྲོ་གི་ཡོད། རེད་བ། འདུག་བྱས་ང་རང་ཚོ་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི། ངས་ཉུང་མཐའ་ལ་བོད་ཀྱི་སྐོར་ལ་འགྲེལ་བཤད་བརྒྱབ་དུས་ང་ཚོ་ཞལ་འདོན་ནང་ལ་སྐྱོར་ཡས་ཀྱི་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་ཟེར་ལབ་ནས། འདི་ད་ཞིང་ཁམས་ལྗོངས་བཟོས་བྱས་ནས་འགྲིག་གི་འདུག་ཆེ་བ་མཁན་མི་འདུག་བྱས་ནས་གང་ལྟར་བོད་འདི་It's the heavenly abode། ང་རང་ཚོ་འགྲེལ་བཤད་བརྒྱབ་པའི་སྐབས་ལ། Land surrounded by snow mountain ranges། དེ་འདྲ་བྱས་ནས་གངས་རི་ར་བས་ཀྱིས་བསྐོར་བའི་གི་ཨ་ནི་ཞིང་ཁམས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་གངས་རི་ར་བས་ག་རེ་ག་རེ་རེད་ལབ་ན། ཨ་ནི་ལྷོ་ངོས་ལ་ཧི་མ་ལ་ཡ་ཡོད་པ་དང་། ནུབ་ངོས་ལ་ཀ་ར་ཀོ་རམ་ཡོད་པ་དང་། བྱང་ངོས་ལ་ཀུན་ལུན་ཡོད་པ་དང་། ད་དེ་ནས་མར་ཤར་ངོས་ལ་ཨ་ནི་རི་རྒྱུད་མང་པོ་ཡོད་བསྡད་པ་དེ་ཚོ་འགྲེལ་བཤད་རྒྱབ་ཐུབ་དགོས་རེད་བ། ང་རང་ཚོ་བོད་པས་ཀྱི་བོད་སྐོར་ལ་འགྲེལ་བཤད་རྒྱབ་དུས་ཙམ་པ་ད་ག་རང་ནས་ཚིག་གྲུབ་གཅིག་ད་ག་རང་ནས་གསལ་པོ་ཆགས་བསྡད་ཀྱི་འདུག་བ། ད་ནུབ་ཕྱོགས་མི་གིས་བོད་ཀྱི་མཐོ་སྒང་ཟེར་ལབ་ཀྱི་ཡོད་རེད། བོད་ཀྱི་མཐོ་སྒང་ཟེར་དེ་ག་རེ་བྱས་ནས་ལབ་དགོས་པ། Roof of the world ལབ་དེ་འཛམ་བུ་གླིང་གི་མཐོ་སྒང་ཟེར་ལབ་ནས་ལབ་དགོས་ཡ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། བོད་ས་ཆ་མཐོ་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། རེད་བ། ས་ཆ་མཐོ་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མི་ཊར་ཆ་བཞག་གི་ཡིན་ན་སྤྱི་སྙོམས་ལ་མི་ཊར་4000་ཡས་མས་ཅིག་ཡོད་བསྡད་པ་དང་། ཕིཊ་ནས་བཤད་པ་ཡིན་ན་12000་བརྒལ་ནས་ཡོད་བསྡད་པ་སྤྱི་སྙོམས་རེད་ད། བྱས་ཙང་ངས་ཇ་པན་ལ་འགྲོ་དུས་ཙམ་པ་སྤུ་གུ་ཚོས་སྐད་ཆ་དྲིས་རྗེས་ཁྱེད་རང་ཚོ་གི་རི་མཐོ་ཤོས་ག་རེ་རེད་ཟེར་ལབ་པ་ཡིན། ད་ཇ་པན་ནང་ཁོ་ཚོ་Mount Fuji་རེད་ཟེར་གྱི་འདུག་ཨ། ཧྥུ་ཇི་གི་མཐོ་ཚད་ག་ཚོད་རེད་ཟེར། 3700་རེད། 3700་བརྒྱད་ཟེར། ང་ཚོ་བོད་ནང་ལོགས་ལ་རི་འཛེག་ས་གཞི་ནས་འགོ་བཙུགས་དགོས་རེད་ཡ། ངས་བེ་སི་ཀེམ་དང་གཅིག་པ་རེད་ལབ་གི་ཡོད། བོད་ནང་ལ། ཁ་ཤས་ཀྱིས་བོད་ཟེར་དུས་ཙམ་པ་འབྲུག་ནང་བཞིན་ཆུང་ཆུང་ཅིག་རེད་བསམ་གྱི་ཡོད་ས་རེད་པ། བྱས་ཙང་ངས་འགྲེལ་བཤད་རྒྱག་དགོས། ཁྱེད་རང་ཚོ་ཇ་པན་གྱི་ལྡབ་18་ཡོད་རེད་ད། ཇ་པན་18་ཀྱིས་བོད་གཅིག་ཆགས་ཀྱི་ཡོད་རེད་ད། དབྱིན་ཇིའི་ལུང་པ་ལས་UK། དབྱིན་ཇིའི་ལུང་པ་10་གིས་བོད་གཅིག་ཆགས་ཀྱི་ཡོད་རེད་ད། ག་ས་དབྱིན་ཇིའི་ལུང་པ་ཁྱོན་བསྡོམས་ནས་UK་གང་ཚང་བསྡོམས་ནས་འབུམ་གཉིས་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། ཀི་ལོ་མི་ཊར་གྲུ་བཞི་མ། བོད་ལ་ས་ཡ་གཉིས་དང་ཕྱེད་ཀ་ཡོད་རེད། ལྡབ་10་གིས་མང་ང་འདུག་བ། དེ་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ཨ་ནི་མིའི་བསམ་བློ་ནང་ཨོ་བོད་དེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཕྱི་རྒྱལ་འགྲོ་དུས་ཙམ་པ་ཕྱི་རྒྱལ་ནང་ཡོད་མཁན་སྤུ་གུ་གཞོན་སྐྱེས་ཚོ་ལ་ངས་ཆེད་མངགས་དེ་འགྲེལ་བཤད་རྒྱབ་ཀྱི་ཡོད། དཔེར་ན་བོད་ཀྱི་གལ་གནད་སྐོར་ལ་འགྲེལ་བཤད་རྒྱབ་ཟེར་ལབ་པ་ཡིན་ན། ད་ལྟ་ཁྱེད་རང་ཚོ་ང་ཚོའི་ཡིག་ཆ་ནང་བལྟས་པ་ཡིན་ན། བོད་ཀྱི་geostrategic importance། ཁོ་རང་ས་བབ་ཆགས་ས་ཀྱི་ཐོག་ནས་གནད་འགག་ག་རེ་ཆགས་ཀྱི་ཡོད་རེད། ཤར་ངོས་ལ་རྒྱ་ནག་རེད་བ། ད་ལྷོ་ངོས་ལ་ཡང་རྒྱ་གར། འབྲུག། བལ་ཡུལ། ཚང་མ་དང་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད། ལོ་རྒྱུས་ཀྱི་གནས་བབ་ཐོག་ནས་ང་ཚོ་རྒྱ་ནག་དང་རྒྱ་གར་གཉིས་བར་ལ་འཛམ་བུ་གླིང་མི་འབོར་ཆེ་ཤོས་གཉིས་ཀྱི་བར་ལ་ཡང་བར་འདུམ་འདྲ་བོ་བྱས་གནས་བསྡད་པ་རེད་བ། རྒྱ་གར་དང་རྒྱ་ནག་བར་ལ་དམག་ཁོ་རང་ཤོར་མྱོང་ཡོད་མ་རེད་བ། དེ་ཚོའི་གནད་འགག་ཚོ་ཤེས་དགོས་ཡ། བོད་ཀྱི་geostrategic importance ག་རེ་ཡིན་མེད། དེ་ནང་བཞིན་བྱས་ནས་བོད་ཀྱི་ཁོར་ཡུག་གི་གནས་བབ་དེ་ཤེས་ཐུབ་དགོས་པ་རེད། དེང་སང་ཨེ་ཤེ་ཡ་གི་མི་ཚོས་ཀྱིས་བོད་ཟེར་དུས་ཙམ་པ་ལ་ད་ཨེ་ཤེ་ཡ་གི་ཆུ་ཊེང་ཀི་ནང་བཞིན་བརྩི་གི་ཡོད་རེད། ཆུའི་འབྱུང་ཁུངས་བརྩི་གི་ཡོད་རེད། Water Tower of Asia ཟེར་ལབ་ཀྱི་ཡོད་རེད། ག་རེ་བྱས་ལབ་ཀྱི་ཡོད་རེད་ཟེར་ན། བོད་ནས་རྒྱུག་མཁན་གྱི་ཆུ་དེ་ག་དེ་ད་ཨིན་དཱས་ཡིན་ནའི་རེད། སད་ལུཇ་ཡིན་ནའི་རེད། དེ་པ་ཀི་སི་ཐན་ནང་མར་འགྲོ་གི་འདུག་བ། པ་ཀི་སི་ཐན་ནང་ལོགས་ལ་མིའི་དཔལ་ཡོན་གྱི་ཆགས་སའི་གི་ས་ཆ་འདི་Indus Valley Civilization ཟེར་ཡ་དེ་དཔལ་ཡོན་ཆགས་ས་འདི་ཆུ་འདིའི་ཁ་ནས་ཆགས་པ་རེད། དེ་བོད་ནས་ཡོང་གི་ཡོད་རེད། ད་ང་ཚོ་འདི་ཆུ་མོ་གངྒཱ་དང་དེ་ཚོ་ཟེར་ཡ་ཚོ་ད་བོད་དང་རྒྱ་ནག་གི་ས་མཚམས་རང་ནས། བོད་དང་རྒྱ་གར་གྱི་ས་མཚམས་རང་ནས་ཡོང་གི་ཡོད་པ་ཆ་ཞོག་ད་གཙང་པོ་འདྲ་བོ་ཕྱིན་པ་ཡིན་ན་དེ་ནི་རྒྱ་གར་ནས་ཚུར་བང་ལ་དེཤ་ནང་མར་འཛུལ་དགོས་པ་རེད་པ། ད་ཉིན་ང་ཚོ་ཨ་རུ་ན་ཅལ་ཕྱིན་པའི་སྐབས་དེ་མངའ་སྡེ་གཞུང་གིས་ཧེ་ལི་ཀོབ་ཊར་བཏང་འདུག་བྱས་པ་རེད། ང་ཚོ་ཧེ་ལི་ཀོབ་ཊར་ནས་མར་ཀྲུ་ཀྲིང་ལ་མེའོ་ནས་པ་སི་གྷཊ་བྱས། པ་སི་གྷཊ་ནས་ཀྲུ་ཀྲིང་ཡར་འགྲོ་དུས་ཙམ་པ་ད་གཙང་པོ་བོད་ནས་མར་ཀྲུ་ཀྲིང་ནས་མར་འཛུལ་གྱི་འདུག་བ། པད་མ་བཀོད་པའི་ས་ཆ་ནས་མར་འཛུལ་ཡོང་དུས་ཙམ་པ་ཆུ་རྦད་རྙོག་པོ་རེད། བྱ་ཐང་ནང་བཞིན། དེ་ཉི་མ་གཅིག་གཉིས་རྙོག་པ་བསྡད་རྒྱུ་དེ་ནི་མ་རེད་ད། 2018་ཟེར་བ་ནས་བྱས་ནས་རྙོག་པ་བསྡད་དེ། དེ་ག་རེ་སྟོན་དགོས་རེད་ཟེར་ན་ལས་ཀ་མང་པོ་བྱས་བསྡད་ཡོད་བོད་ནང་ལོགས་ལ། ད་ལྟ་The Great Bend ཟེར་ཡ་ཅིག་ཡོད་རེད། Brahmaputra གི་The Great Bend ཟེར་ནས་ཆུ་དཀྱོག་ས་དེ། དེ་ནུབ་ནས་ཚུར་ཤར་ནས་ཡོང་གི་རེད། ཤར་ནས་མར་ལྷོ་ལ་འདུག་ཟེར་ནས་མར་དཀྱོག་འགྲོ་ས་དེའི་ས་ཆ་དེ་གི་མཚམས་དེ་ལ། ད་ལྟ་འཛམ་བུ་གླིང་ནང་ལ་ཆུ་མཛོད་ཆེ་ཤོས་དེ་Three Gorges Dam ཟེར་མཁན་དེ་རྒྱ་ནག་ལ་ཡོད་རེད། འདི་གི་ལྡབ་གཉིས་ཀྱི་ཆེན་པོ་ཅིག་ཚུར་ད་དེ་རྒྱབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། པད་མ་བཀོད་པའི་ས་ཆ་དེ་ལ། ད་ཆུ་ག་ཚོད་ཡར་ས་ག་ཚོད་ཅིག་ཆུ་ནང་འདེམས་འགྲོ་གི་རེད། འདི་གའི་ཚང་མ་ལོ་ས་ཡོམ་རྒྱག་སའི་ས་ཆ་རྐྱང་རེད། མ་འོངས་པ་འདིའི་ས་ཆ་དེ་བ་ཅིག་ལ་ཡ་གལ་སྲིད་ཆུ་མཛོད་དེ་ལ་སྐྱོན་འདྲ་ཤོར་སོང་ན་ཨ་རུ་ན་ཅལ་གྱི་འདིའི་ས་ཁུལ་མི་ཚང་མ་འཁྱེར་འགྲོ་གི་རེད་ད། དེ་ནས་ཨ་སམ་གྱི་འབྲས་ཞིང་དང་མི་ཚང་མ་འཁྱེར་འགྲོ་གི་རེད། བང་ལ་དེཤ་ཚང་མ་འཁྱེར་འགྲོ་གི་རེད། དེ་ནས་རྒྱ་མཚོ་ནང་སླེབས་ཡ་རེད། དེ་འདྲའི་གི་ཉེན་ཁ་ལྗིད་པོ་དེ་འདྲ་བྱེད་ཀྱི་ཡོད། དེ་ཚོས་ཤེས་དགོས་ཀྱི་རེད་པ། བྱས་ཙང་རྒྱ་གར་དང་བང་ལ་དེཤ་ནང་འགྲོ་གི་འདུག་པ། བྲ་མ་པུ་ཏྲ། དེ་ནས་བལ་ཡུལ་ནང་འགྲོ་གི་ཡོད་རེད། དེ་བྱེད་དུས་པ་ཀི་སི་ཐན་བྱས། རྒྱ་གར་བྱས། བལ་ཡུལ་བྱས། བང་ལ་དེཤ་བྱས། དེ་ལུང་པ་བཞི་ཆགས་སོང་ང་། ད་འབར་མ་ནང་ལོགས་ལ་ཨི་ར་བ་ཏི་དང་སལ་ཝིན་ཞེས་གཉིས་འགྲོ་གི་ཡོད་རེད། དེའི་སྒང་ལ་མེ་ཀོང་ཟེར། མེ་ཀོང་དེ་ཨ་ནི་འབར་མ། ལའོས། ཁམ་བོ་ཌི་ཡ། ཐའི་ལེན། ཝེ་ཏི་ནམ། ལུང་པ་ལྔ་ནང་འགྲོ་གི་ཡོད། ཆུ་གཅིག་དེ་མེ་ཀོང་དེ། དེ་ནས་རྒྱ་ནག་ནང་ལོགས་ལ་ད་རྒྱ་ནག་གི་སྲོག་འདྲ་བོ་དེ་གཉིས་རེད་བ། ཡ་ལོ་རི་བོ་དང་ཡང་ཙེ་རི་བོ་ཟེར་ཡ་དེ་རེད་བ། ཨ་ནི་ཡ་ལོ་རི་བོ་ཟེར་ཡ་དེ་བོད་ནས་མར་ཡོང་གི་ཡོད་རེད། ཡིན་ནའི་ཡ་ལོ་རི་བོ་སྒང་ལ་རྒྱ་ནག་གི་དཔལ་ཡོན་དར་ས་དེ་ཡ་ལོ་རི་བོ་ནས་དར་བ་རེད། Chinese Valley Civilization ཟེར་ཡ་དེ་ཡ་ལོ་རི་བོ་ནས་དར་བ་རེད། བྱས་ཙང་བོད་ཀྱི་ཆུ་རྒྱུག་ས་དེ་ནས་དཔལ་ཡོན་ག་ཚོད་དར་འདུག་ཨ་ལ་དང་པོ་སི་བི་ལའི་ཛེ་ཤན་ཁོ་རང་ག་ཚོད་དར་འདུག་ད་ད་ལྟ་ཚན་རིག་མཁས་པ་ཚོས་ཀྱིས་དཔེར་ན་ཚན་རིག་གི་ཁོར་ཡུག་ཚན་རིག་པ་ཚོས་བོད་འདི་ལ་ཡ་Third Pole ལབ་ཀྱི་འདུག་ཨ། བྱང་སྣེ་དང་ལྷོ་སྣེ། ད་བོད་ཀྱི་སྣེ་ལབ་ཀྱི་ཡོད་རེད། སྣེ་གསུམ་པ། ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། Tibet has the largest amount of permafrost and glaciers that feeds all these major rivers. བོད་ནང་ལོགས་ལ་འཁྱགས་རོམ་འདི་ལྷོ་སྣེ་དང་བྱང་སྣེ་གཉིས་ཀྱི་ཕུད་པའི་གི་འཁྱགས་རོམ་མང་ཤོས་དེ་བོད་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་སྣེ་གསུམ་པ་ཞེས་ལབ་དགོས་ཡ་རྒྱུ་མཚན་དེ་རེད། བྱས་ཙང་མི་ལ་ཕར་འགྲེལ་བཤད་རྒྱབ་དགོས་ནས་ཆུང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 ་འགྲེལ་བཤད་རྒྱབ་དགོས་བྱུང་བ་ཡིན་ནས་འདི་འདྲའི་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ད་དེང་སང་བོད་ནང་ལོགས་བོད་ཀྱི་ས་ཆའི་རྒྱ་ཁྱོན་ག་ཚོད་རེད་ཟེར་ན་2.5 million square kilometers། ས་ཡ་གཉིས་དང་ཕྱེད་ཀ་ཀི་ལོ་མི་ཊར་གྲུ་བཞི་མ། བོད་ནང་མི་འབོར་ག་ཚོད་ཡོད་རེད་ཟེར་ན་ད་ད་ལྟའི་སྐབས་འདྲ་བོ་ཕྱིན་པ་ཡིན་ན་ད་བོད་ནང་མི་འབོར་བོད་རིགས་ཕལ་ཆེར་ས་ཡ་7་ཆགས་བསྡད་ཀྱི་འདུག་ད་སྔོན་མ་ང་ཚོ་དྲུག་དྲུག་དྲུག་ལབ་ཀྱི་བསྡད་པ་རེད་པ། ས་ཡ་7་ཆགས་བསྡད་ཀྱི་འདུག་བཙན་བྱོལ་ནང་ལ་བོད་པ་ག་ཚོད་ཡོད་ལབ་ན་103,000་ཙམ་འདྲ་བོ་ཅིག་རྒྱ་གར་ནང་ལོགས་ལ་70,000 72། འབྲུག་ནང་ལོགས་ལ་1500་བྱས། བལ་ཡུལ་ནང་ལོགས་ལ་ཡ་10,000་བྱས། ཨ་ནི་ཕྱི་རྒྱལ་ཁག་དེ་བ་ལ་ད་50,000་འདུག་བྱས་བྱས། ད་ལྟ་ང་ཚོ་མི་འབོར་གྲངས་ཀ་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། ད་ད་ལྟ་ཡིན་ནའི་ཚད་ལྡན་ཅིག་བྱས་མེད་པའི་སོང་ཙང་ཆ་ཚང་བ་ཅིག་ད་ལྟ་རག་མ་སོང་། ཆ་ཚང་བ་ཅིག་མ་རག་པ་དང་ཅིག་གིས་ད་ལྟ་རྒྱ་བལ་འབྲུག་གསུམ་མ་གཏོགས་ཅིག་གིས་གྲངས་ཀ་གཞན་པ་ཚོ་སྟོན་ཡ་མེད། དོན་གཅོད་ཚང་མ་ལོག་ལས་མངགས་བཞག་ཡོད། ཡང་ད་ངས་སྐད་ཆ་རྫོགས་ཡ་ཡོད་མ་རེད། ཁྱོད་ཚོས་ཉོབ་འགྲོ་གི་རེད་ད། ཏོག་ཙམ་ཤེས་ན་བསམ། ད་ད་རིང་ཐེངས་གཅིག་ཡོང་གི་རེད། དེ་ནས་ལོ་ལྔ་ནས་ཡང་བསྐྱར་ཐེངས་གཅིག་མ་གཏོགས་མ་ཡོང་ན་ང་ཚོ་ཡང་བསྐྱར་ཡང་བསྐྱར་སྐད་ཆ་བཤད་ཡ་གོ་སྐབས་ཡོད་མ་རེད། ད་ད་རིང་ཐུག་པའི་སྐབས་དེ་ཏོག་ཙམ་ཞུས་བཞག་པ་ཡིན་ན་ཁྱེད་རང་ཚོ་ཚང་མ་བསམ་བློ་འགྱུར་བ་བཏང་ཐུབ་ཀྱི་ཡོད་མེད་ངས་ཧ་ཡང་མ་གོ། རེད་བ། ཡིན་ནའི་དེའི་ནང་ལོགས་ནས་ཁ་ཤས་ཅིག་གིས་དངོས་གནས་དེའི་སྐད་ཆ་དེ་ལ་གནད་འགག་ཞིག་འདུག་ལྗིད་ཁོག་ཞིག་འདུག་བསམ་བྱས་སོ་སོ་སོའི་འགན་འཁྱེར་ནས་ལོ་རྒྱུས་ལྟ་ཡ་དང་དེ་ཚོའི་སྒང་དོ་སྣང་ཞིག་སྤྲད་ཐུབ་པ་ཡིན་ནའི་ངས་ད་རིང་ཁྱེད་རང་ཚོ་ལ་སྐད་ཆ་བཤད་དེ་ཕན་ཐོགས་པ་རེད། དེ་མ་གཏོགས་ཅིག་གིས་མར་འགྲོ་བྱས་ད་ང་ཚོའི་ས་ཆ་དེ་ལ་འདི་བྱེད་ཀྱི་ཡིན་ལབ་སོང་། བྱེད་ཀྱི་མེད་ལབ་སོང་། ག་རེ་ལབ་སོང་ཟེར་ནས་མགོ་སྦོས་འགྲོ་ཡ་རེད། སྤྱི་པའི་སྐད་ཆ་བཤད་ཀྱི་མ་རེད། སོ་སོ་སོ་ཁ་ལག་ཟ་ཡ་དང་གྲོད་ཁོག་དང་བསྡད་ས་དེ་གཅིག་པོ་བསམ་བློ་བཏང་ནས་བསྡད་བསྡད་ན་ད་ག་རང་རེད། དེ་མེད་ན་ལོ་ཆུང་བ་ཚོ་ནང་ཏོག་ཙམ་རྒྱ་ཆེ་ས་ནས་བསམ་བློ་བཏང་ཆོག་དོ་སྣང་སྤྲད་བྱས་པ་ཡིན་ན་བོད་སྤྱི་པ་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད་བ། དོ་སྣང་མ་སྤྲད་ན་ནི་ཞབས་འདེགས་ཞུ་ཐུབ་ཡ་ཡོད་མ་རེད། མཐའ་མའི་སྡོམ་དེ་ད་ག་རང་ཡིན། ད་གིན་འགོ་བཙུགས་ཡ་དེ་རྒྱལ་བ་རིན་པོ་ཆེ་ནས་འགོ་བཙུགས་པ་ཡིན། ད་སྐུ་མདུན་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། སྐུ་མདུན་དགུང་ལོ་བགྲེས་འགྲོ་གི་ཡོད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་བ་ནང་བཞིན་བྱས་ནས་བཙན་བྱོལ་ནང་སླེབས་ལོ་གཅིག་འགྲོ་གི་ཡོད་མ་རེད། དམངས་གཙོ་སྲོལ་གཏོད་གནང་བ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་ནས་ཕྱིན་ནས་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ནས་ང་ཚོ་ལས་མང་ང་མི་མང་ང་གང་བསྡད་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་མི་ས་ཡ་བྱེད་མཁན་དེ་ནི་ད་ལྟ་ཧོང་ཀོང་གི་རྙོག་དྲ་དེ་བཤད་དུས་ཙམ་པ་ཧོང་ཀོང་སྤུ་གུ་ཚོ་ང་ཚོ་ཐུག་གི་ཡོད་རེད། ང་ཚོས་ལབ་གི་ཡོད། ཁྱེད་རང་ཚོ་དམངས་གཙོ་སྒང་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་ང་ཚོ་རྩ་ནས་བྱས་ན་འགྲིག་གི་རེད་ད། ཁ་གཏད་རྒྱ་ནག་རེད། ལོ་མང་པོ་འཐབ་རྩོད་བྱེད་ཡག་གི་གྲ་སྒྲིག་བྱེད་དགོས་རེད་མ་གཏོགས་ད་ལྟ་ལམ་སང་སེལ་ཐུབ་ཀྱི་རེད་བསམ་ན་ཡོང་ཡ་ཡོད་མ་རེད་ད། ཁོང་ཚོ་ཧོང་ཀོང་ག་ཞིག་པོ་ དབྱིན་ཇིའི་ལུང་པ་གཅིག་པུ་ལ་འོས་བླུག་ཡ་ཡོད་མཁན་གྱི་ཐོབ་ཐང་ཡོད་མཁན་གྱི་མི་100000་ཙམ་འདུག་ནི། དེ་ང་ཚོ་བཙན་བྱོལ་ཆ་ཚང་བསྡོམས་ནས་10030000་མ་གཏོགས་མི་འདུག་བ། ཡིན་ནའི་ང་ཚོ་གཞན་པ་དང་མ་འདྲ་བའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་གཟེངས་སུ་ཐོན་པ། མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ་ཡོད་བསྡད་པ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་དབུ་ཁྲིད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་བ། དེ་མེད་ན་ང་རང་ཚོ་གཅིག་པོ་བཞག་ན་ད་ང་ཚོ་ཨ་ལེ་ཆོལ་ཁ་གསུམ་ཁོ་རང་འཁྲུག་པ་བརྒྱབ་བྱས་འཐོར་ཚར། ང་ཚོ་དེ་ཚོ་རྩོད་པ་རྒྱག་ཆོ་ཡོད་མ་རེད། ས་སྦར་གང་ལག་པ་ལ་ཡོད་མ་རེད། སོ་སོ་སོ་སའི་ལུང་པ་ལ་ཕར་སླེབས་སོང་དེ་ནས་ང་ཚོ་ག་རེ་བྱེད་དགོས་འདུག་ལྟ་ཆོག་གི་རེད་བ། ས་སྦར་གང་མེད་པ་ལ་དེ་རྩོད་པ་བརྒྱབ་བསྡད་ན་ག་རེ་ཕན་ཐོགས་ཀྱི་རེད། རྙོག་དྲ་མང་པོ་བྱུང་ཚར་ཡིན་པ་ད། སུ་ལ་ཕན་སོང་། ང་རང་ཚོ་ལ་ཕན་སོང་ཡ། ཡོད་མ་རེད། དེ་ཡིན་ཙང་ཏོག་ཙམ་བསམ་བློ་རྒྱ་ཆེ་བཏང་བ་ཡིན་ན་ང་རང་ཚང་མ་ལ་ཧ་རུ་བུ་རུ་བྱས་བྱས་ཨ་ནི་ཡར་སླེབས་ས་ཅིག་སླེབས་འགྲོ་གི་རེད། རེད་བ། གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ངེས་པ་བྱས། འདི་གཞི་བཟུང་བྱས་འགྲོ་ཐུབ་ན་ང་ཚོ་འགྱོད་པ་སྐྱེ་ཡ་མེད་པ་ཆགས་ཀྱི་རེད། རེད་བ། འོ་ཡ་ཐུགས་རྗེ་ཆེ།